རྟོག་པ་ཡི་ནི་ཆོས་དྲུག་དང་ཞེས་པའི་སྐབས་སུ་བྱེ་བྲག་སྨྲ་བའི་ལུགས་ཀྱི་རིགས་བཤད་པ། མདོ་སྡེ་པའི་ལུགས་ཀྱི་རིགས་བཤད་པ། སེམས་ཙམ་པའི་སྐབས་ཀྱི་ལུགས་བཤད་པ། དབུ་མ་པའི་ལུགས་ཀྱི་རིགས་བཤད་པ་བཞི་ཡོད་པའི་ནང་ནས། བཞི་པ་དབུ་མ་པའི་ལུགས་ཀྱི་རིགས་བཤད་པ་ལ་མཚན་གཞི་བཤད་པ། མཚན་ཉིད་བཤད་པ། དབྱེ་བ་བཤད་པ། རིགས་སུ་གྱུར་ཚུལ་བཤད་པ་དང་བཞི་ཡོད་པ་ལས། བཞི་པ་རིགས་སུ་གྱུར་ཚུལ་ཟེར་ནས། ད་རང་བཞིན་གནས་རིགས་དེ་རིགས་ཡིན་སྟངས་འདྲ་བོ་དེ་ཤེས་དགོས། རིགས་སུ་གྱུར་ཚུལ་ཟེར་ན་རིགས་ཡིན་པའི་ཡིན་སྟངས། བྱས་ཙང་བཞི་པ་སེམས་བཞི་པ། སོ་སོའི་སྐྱེ་བོའི་གཞི་དུས་སོ་སོའི་སྐྱེ་བོའི་རྒྱུད་ཀྱི་དྲི་མ་དང་བཅས་པའི་སེམས་ཀྱི་གསལ་ཆ་དང་སྟོང་ཆ་གཉིས་པོ་དེ། ཨ་ནི་ཐེག་ཆེན་སྒྲུབ་པའི་རིགས་སམ་གཞི་ཡིན་པའི་སྐོར་ཤེས་དགོས་རེད། མདོར་ན་རིགས་སུ་གྱུར་ཚུལ་ཟེར་ན་རིགས་ཡིན་པའི་ཡིན་སྟངས་ཤེས་དགོས་རེད། དེ་ནི་རྟེན་གྱི་སྒོ་ནས་ཟེར་ན། ད་གཞི་དུས་ཀྱི་སེམས་གསལ་སྟོང་གཉིས་པོ་དེ། ཐེག་ཆེན་སྒྲུབ་པའི་རྟེན་སྒོ་ནས་ཟེར་ན། ཐེག་ཆེན་སྒྲུབ་པའི་རྨང་གཞི་ཡིན་པའི་རྒྱུ་མཚན་གྱིས། གཞི་དུས་ཀྱི་སེམས་དྲི་མ་དང་བཅས་པའི་གསལ་སྟོང་གཉིས་པོ་དེ། ཨ་ནི་ཐེག་ཆེན་སྒྲུབ་པའི་རིགས་སུ་གྱུར་པ་རེད་ཟེར་བ་རེད། དེ་ནི་རྟེན་གྱི་སྒོ་ནས་རིགས་སུ་གྱུར་ཚུལ། མདོར་ན་དེ་རེད་བ། གཞི་དུས་ཀྱི་སེམས་གསལ་སྟོང་གཉིས་པོ་དེ། རྟེན་གྱི་སྒོ་ནས་ཐེག་ཆེན་སྒྲུབ་པའི་ཐེག་ཆེན་སྒྲུབ་པའམ་ཐེག་པ་ཆེན་པོའི་ཉམས་ལེན་གྱི་རྨང་གཞི་བྱེད་པའི་སྒོ་ནས། ཨ་ནི་གཞི་དུས་ཀྱི་སེམས་གསལ་སྟོང་གཉིས་པོ་དེ། ཐེག་ཆེན་སྒྲུབ་པའི་རིགས་སུ་གྱུར་ཚུལ་བཤད་པ། ཨ་ནི་གཞི་དུས་ཀྱི་སེམས་གསལ་སྟོང་གཉིས་པོ་དེ། ཐེག་ཆེན་སྒྲུབ་པའི་ཐེག་ཆེན་ཐེག་པ་ཆེན་པོའི་ཡེ་ཤེས་ཀྱི་རྒྱུ་བྱེད་པའི་སྒོ་ནས། དེ་ནས་གསལ་སྟོང་གཉིས་པོ་དེ་ཐེག་ཆེན་སྒྲུབ་པའི་རིགས་དེར་གྱུར་པའི་ཚུལ་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་རྟེན་གྱི་སྒོ་ནས་རིགས་སུ་གྱུར་ཚུལ་ནི་ཟེར་བ་རེད། དཔེ་དང་དོན་གཉིས་བཤད་པ་རེད། དཔེར་ན། འཁོར་བའི་གནས་སྐབས་ཀྱི་ཕུང་ཁམས་སྐྱེ་མཆེད་རྣམས་ཟེར་དུས། འཁོར་བའི་གནས་སྐབས་ཀྱི་ཕུང་ཁམས་སྐྱེ་མཆེད་རྣམས་ཟེར་ན་བརྟེན་པ་རེད། ལས་དང་ཉོན་མོངས་པ་ལ་བརྟེན་ཟེར་ན་རྟེན་རེད། ཅེས་སྔ་མ་སྔ་མ་བརྟེན་པ། ཕྱི་མ་ཕྱི་མ་རྟེན་རེད། མདོར་ན། འཁོར་བའི་ཉོན་མོངས་འཁོར་བའི་གནས་སྐབས་ཀྱི་ཕུང་ཁམས་སྐྱེ་མཆེད་རྣམས་ལས་དང་ཉོན་མོངས་པ་ལ་བརྟེན་ཟེར་ན། འཁོར་བའི་ཕུང་ཁམས་སྐྱེ་མཆེད་དེ་ཚོ་གི་རྨང་གཞི་དེ་ལས་དང་ཉོན་མོངས་པ་གཉིས་རེད་ཟེར་བ་རེད། དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ཟེར་ན། དེ་འདྲ་བའི་ལས་དང་ཉོན་མོངས་པ་གཉིས་ཀྱི་རྨང་གཞི་དེ་འདྲ་མི་འདྲ་སྣ་ཚོགས་དྲན་མཁན་གྱི་རྣམ་རྟོག་ཁོ་རེད་ཟེར་བ་རེད། དེ་སེམས་ཀྱི་ཆོས་ཉིད་ལ་བརྟེན་པ་ལྟ་བུ་ཟེར་དུས། དེ་ལྟ་བུའི་འདྲ་མི་འདྲ་སྣ་ཚོགས་དྲན་པར་བྱེད་མཁན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ། སེམས་ཀྱི་གནས་ལུགས་ལ་བརྟེན། དེ་ལྟ་བུའི་འདྲ་མི་འདྲ་སྣ་ཚོགས་དྲན་མཁན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྨང་གཞི་དེ་སེམས་ཀྱི་གནས་ལུགས་སྟོང་པ་ཉིད་དེ་རེད་ཟེར་བ་རེད། དེ་ཡིན་པ་ལྟར་དུ་ཟེར་དཔེ་བཞག་པ་རེད། དེ་ཡིན་པ་ལྟར་དུ། ཐེག་ཆེན་སྒྲུབ་པ་བྱང་ཆུབ་སེམས་དཔའ་ལ་བརྟེན་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན་ཚང་མ་གི་རྨང་གཞི་འདྲ་བོ་དེ་བྱང་ཆུབ་སེམས་དཔའ་རེད་ཟེར་བ་རེད། དེ་ནང་གི་སྐྱེ་མཆེད་ལ་བརྟེན་ཟེར་ན་བྱང་ཆུབ་སེམས་དཔའ་དེ་གི་རྨང་གཞི་མིག་སོགས་ནང་གི་སྐྱེ་མཆེད་དྲུག་པོ་དེ་རེད་ཟེར་བ་རེད། སྐྱེ་མཆེད་གཞན་ལྔ་ཡིད་ཀྱི་སྐྱེ་མཆེད་ལ་བརྟེན་ཟེར་ན། མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད་དེ་སྐྱེ་མཆེད་དང་པོ་ལྔ་པོ་དེ་གི་རྨང་གཞི་ཡིད་ཀྱི་སྐྱེ་མཆེད་ལ་བརྟེན་ཟེར་ན་ཡིད་ཀྱི་སྐྱེ་མཆེད་རེད་ཟེར་བ་རེད། ད་དེ་སེམས་ཀྱི་ཆོས་ཉིད་ལ་བརྟེན་ཟེར་ན། དེ་ལྟ་བུའི་ཡིད་ཀྱི་སྐྱེ་མཆེད་ཀྱི་རྨང་གཞི་དེ་སེམས་ཀྱི་ཆོས་ཉིད་གསལ་སྟོང་གཉིས་པོ་དེ་རེད་ཟེར་བ་རེད། དེ་རེད། དེ་འདྲ་ཡིན་དུས་དེ་ནས་ཐ་མ་ཐ་མ་སྡོམ་འགྲོ་དུས་གང་ལ་དེ་ནས། སེམས་གསལ་སྟོང་སེམས་ཀྱི་ཆོས་ཉིད་སམ་སེམས་གསལ་སྟོང་གཉིས་པོ་དེ་ཨ་ནི་ཐེག་ཆེན་སྒྲུབ་པའི་རྟེན་ནམ་རྨང་གཞི་ཆགས་སོང་བ་རེད། རྨང་གཞི་ཆགས་པའི་སྒོ་ནས་ཨ་ནི་སེམས་གསལ་སྟོང་གཉིས་པོ་དེ་ཐེག་ཆེན་སྒྲུབ་པའི་རིགས་སུ་འཇོག་པ་རེད་ཟེར་བ་རེད། དཔེ་དེ་ཚོ་རྩ་བ་དཔེ་དེ་རྒྱུད་བླ་མ་ནས་གསུངས་པ་རེད། དོན་དེ་ད་ལྟ་དེ་དེའི་སྐབས་སུ་དཔེར་ན། འཁོར་བའི་གནས་སྐབས་ཀྱི་ཕུང་ཁམས་སྐྱེ་མཆེད་རྣམས་ལ་ལས་དང་ཉོན་མོངས་པ་ལ་བརྟེན། དེ་ཚུལ་མིན་ཡིད་བྱེད་རྣམ་རྟོག་ལ་བརྟེན། དེ་སེམས་ཀྱི་ཆོས་ཉིད་ལ་བརྟེན་པ་ལྟར་དུ་ཟེར་ན་དཔེ་རེད། དཔེ་དེ་རྒྱུད་བླ་མ་ནས་གསུངས་པ་རེད། ཐེག་ཆེན་སྒྲུབ་པ་བྱང་ཆུབ་སེམས་དཔའ་ལ་བརྟེན་ལ་སོགས་པ་དེ་དོན་རེད། འདི་མངོན་རྟོགས་རྒྱན་རྩ་བའི་ནང་ལ་གསུངས་པ་རེད། རྩ་བ་འགྲེལ་པ་གཉིས་ནང་ནས། རྩ་བར་བསྟན་ལ། རྩ་བར་བསྟན་ལ་རེ་ཞིག་བྱ་ཞེས་པ་དང་འགྲེལ་པར་གསལ་དེ་རེད། བྱས་ཙང་ད། དེ་དཔེ་དེ་འདི་འདྲས་བྱུང་བ་རྒྱུད་བླ་མ་ནས་བྱུང་བ་རེད་ཟེར་ན། ཕུང་པོ་ཁམས་སྐྱེ་མཆེད་དབང་པོ་རྣམས་ཟེར་ན། འཁོར་བའི་གནས་སྐབས་ཀྱི་ཕུང་ཁམས་སྐྱེ་མཆེད་ཚང་མ་གི་རྨང་གཞི་དེ་ལས་དང་ཉོན་མོངས་དག་ལ་གནས་ཟེར་ན། ཚང་མ་གི་རྨང་གཞི་འདྲ་བོ་དེ་ལས་དང་ཉོན་མོངས་པ་གཉིས་རེད་ཟེར་གོ་རེད། ད་ལས་དང་ཉོན་མོངས་པའི་རྨང་གཞི་དེ་ཚུལ་བཞིན་མིན་ཡིད་ལ་བྱེད་པ་སྟེ། འདྲ་མི་འདྲ་རྣམ་པ་སྣ་ཚོགས་དྲན་མཁན་གྱི་དེ་ནི་རྣམ་རྟོག་སྡུག་ཅག་དེ་རེད་ཟེར་བ་རེད། བྱས་ཙང་ལས་དང་ཉོན་མོངས་ཚུལ་བཞིན་མིན་ཡིད་ལ་བྱེད་ལ་རྟག་པར་གནས་ཟེར་ན། ལས་དང་ཉོན་མོངས་པ་གཉིས་ཀྱི་རྨང་གཞི་དེ་དུས་རྟག་ཏུ་ག་དུས་ཡིན་ན་ཡང་ཚུལ་བཞིན་མིན་ཡིད་ལ་བྱེད་དེ། སྣ་ཚོགས་འདྲ་མི་འདྲ་སྣ་ཚོགས་དྲན་མཁན་རྣམ་རྟོག་དེ་རེད་ཟེར་བ་རེད། ཚུལ་བཞིན་མ་ཡིན་ཡིད་བྱེད་ནི་སྟེ། དེ་ལྟ་བུའི་འདྲ་མི་འདྲ་སྣ་ཚོགས་དྲན་མཁན། ཚུལ་བཞིན་ཡིད་ལ་མི་བྱེད་པའི་རྣམ་རྟོག་སྡུག་ཅག་གི་རྨང་གཞི་འདྲ་བོ་དེ་སེམས་ཀྱི་དག་པ་ལ་རབ་གནས་ཏེ། སེམས་ཀྱི་གནས་ལུགས་སྟོང་པ་ཉིད་དེ་རེད་ཟེར་བ་རེད། ད་དེ་འདྲ་ཡིན་དུས་དེ་ནས་ཕྱི་མ་ཕྱི་མ་སྔ་མ་སྔ་མ་བརྟེན། ཕྱི་མ་སྔ་མ་སྔ་མ་བརྟེན་པ། ཕྱི་མ་ཕྱི་མ་བརྟེན་ཆགས་སོང་བ་རེད། དཔེར་ན་དེ་རེད་བ། ག་སུ་རེད། ད་དེ་ནས། སེམས་ཀྱི་གནས་ལུགས་སྟོང་པ་ཉིད་ཀྱི་དོན་མ་རྟོགས་དུས། རྣམ་རྟོག་སྡུག་ཅག་དེ་འཕྲོ་ཡོང་གི་རེད། རྣམ་རྟོག་སྡུག་ཅག་དེ་འཕྲོ་ཡོང་བའི་རྐྱེན་གྱིས་ལས་ཉོན་བསགས་ཡོང་གི་རེད། ལས་ཉོན་བསགས་པའི་རྐྱེན་གྱིས་འཁོར་བའི་ཕུང་ཁམས་སྐྱེ་མཆེད་འགྲུབ་ཡོང་གི་རེད། བྱས་ཙང་དེ་ཡིན་དུས་སྔ་མ་སྔ་མ་དེ། ཕྱི་མ་ཕྱི་མ་དེ་བརྟེན། སྔ་མ་སྔ་མ་དེ་བརྟེན་པ་རེད། དཔེར་ན། དེ་ནས་ག་སུ་རེད། ཕུང་ཁམས་སྐྱེ་མཆེད་དེ་བརྟེན་པ། ལས་ཉོན་གཉིས་པོ་དེ་བརྟེན། ཡང་ལས་ཉོན་དེ་བརྟེན། ཚུལ་བཞིན་མིན་པའི་ཡིད་བྱེད་དེ་བརྟེན་པ། ཡང་ཚུལ་བཞིན་མིན་པའི་ཡིད་བྱེད་དེ་བརྟེན། ལས་ཉོན་ག་ས་དེ་སེམས་ཀྱི་གནས་ལུགས་དེ་བརྟེན་ཆགས་འགྲོ་གི་ཡོད་རེད། དེ་འདྲ་རེད་ཟེར་བ་རེད། དེ་གི་དཔེ་བཤད་པ་རེད། དོན་མངོན་རྟོགས་རྒྱན་གྱི་རྩ་བའི་ནང་བརྟེན་ལ་རེ་ཞིག་བྱ་ཟེར་དུས། བརྟེན་ལ་ཟེར་ན། ཐེག་ཆེན་སྒྲུབ་པའི་རྟེན། ཐེག་ཆེན་སྒྲུབ་པའི་རྨང་གཞི་ལ་རིགས་ཟེར་ལབ་ཀྱི་རེད་ཟེར་བ་རེད། དེ་འདྲ་ལ་རིགས་འགྲོ་སྟངས་འདྲ་བོ་གཉིས་ཡོད་རེད། རྟེན་གྱི་སྒོ་ནས་རིགས་གྱུར་ཚུལ་ཟེར་ན། ཐེག་པ་སེམས་ཀྱི་གནས་ལུགས་གསལ་སྟོང་གཉིས་པོ་དེ། ཐེག་ཆེན་སྒྲུབ་པའི་རྨང་གཞི་ཡིན་པའི་རྒྱུ་མཚན་གྱི་ཐོག་ནས། ཨ་ནི་སེམས་གསལ་སྟོང་གཉིས་པོ་དེ། ཐེག་ཆེན་སྒྲུབ་པའི་རིགས་སུ་གྱུར་སོང་བ་རེད་ཞེས་དང་། འགྲེལ་པར། བྱང་ཆུབ་སེམས་དཔའ་རྣམས་ཀྱི་སྒྲུབ་པ་རྣམ་པ་13ཡོད་རེད། ད་སྒྲུབ་པ་13ཟེར་དུས། དཔེར་ན། སྦྱོར་ལམ་དྲོད་ཀྱི་ཉམས་ལེན་གྱི་རྨང་གཞི། དེ་ཡང་སེམས་གསལ་སྟོང་གཉིས་པོ་དེ་ཡོད་རེད། དེ་ནས་རྩེ་མོ་གི་ཉམས་ལེན་གྱི་རྨང་གཞི། བཟོད་པའི་ཉམས་ལེན་གྱི་རྨང་གཞི། ཆོས་མཆོག་གི་ཉམས་ལེན་རྨང་གཞི་ཟེར་ད། སྦྱོར་ལམ་དྲོད་ལ་སོགས་པའི་སྦྱོར་ལམ་གྱི་གནས་སྐབས་སུ་ཉམས་ལེན་རིགས་མ་འདྲ་བ་བཞི་ཡོད་པ་ཡིན་དུས། དེ་ལ་རྨང་གཞི། དེ་ནས་རང་བཞིན་གནས་རིགས་སམ་གསལ་སྟོང་གཉིས་བྱས་པ་དེ་འདྲ་བཞི་ཡོད་རེད། ད་དེ་ནས་མཐོང་ལམ་གྱི་ཉམས་ལེན་གྱི་རྨང་གཞི། ས་བདུན་པ་མན་ཆད་ཉམས་ལེན་གྱི་རྨང་གཞི་ཟེར་དུས་སྒྲུབ་པ་དྲུག་ཕྱིན་པ་རེད། ད་ས་བརྒྱད་པ་ནས་བཟུང་10འི་བར་དུ་བྱང་ཆུབ་སེམས་དཔའི་ཉམས་ལེན་བདུན་ཡོད་རེད། དེ་ཚོ་ལ་སྒྲུབ་པ་13ཟེར་བ་རེད། བྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྒྲུབ་པ་རྣམ་པ་13པོ། གོང་དུ་རྩ་བའི་སྐབས་སུ་ཇི་སྐད་བཤད་པ་དེ་ཚོའི་ཆོས་ཀྱི་གཞིར་གྱུར་པ་ཟེར་ན། རྨང་གཞི་འདྲ་བོ་དེ་སེམས་གསལ་སྟོང་གཉིས། དེ་ཇི་སྐད་བཤད་པའི་ཆོས་ཀྱི་གཞིར་གྱུར་པ་ཟེར། དེ་ལྟ་བུའི་སྒྲུབ་པ་13སྔར་གོང་དུ་བཤད་ཟིན་པ་དེ་རྣམས་ཀྱི་ཆོས་ཀྱི་གཞིར་གྱུར་པ་དེ་རྨང་གཞི་འདྲ་བོ་དེ་ཆོས་ཅན་གྱི་ངོ་བོ་ཉིད་ཁོ་ན་ཟེར་ན། གཞི་དུས་སེམས་གསལ་སྟོང་གཉིས་པོ་དེ་རེད་ཟེར་བ་རེད། ཨ་ནི་གཞི་དུས་སེམས་གསལ་སྟོང་གཉིས་པོ་དེ་ཐེག་ཆེན་ཉམས་ལེན་གྱི་རྨང་གཞི་བྱས་པའི་རྒྱུ་མཚན་གྱིས་ཨ་ནི་རིགས་ཞེས་བསྟན་ཏོ་ཟེར་གསུངས་པ་རེད་ཟེར་བ་རེད། འོ་འདི་རེད། བྱས་ཙང་དེ་ད་རང་བཞིན་གནས་རིགས་དེ་རེད་བ། གཞི་དུས་ཀྱི་དྲི་མ་དང་བཅས་པའི་སེམས་གསལ་བ་དང་སྟོང་པ་གཉིས་པོ་དེ། དེ་ནི་རང་བཞིན་གནས་རིགས་འདུས་བྱས་དང་འདུས་མ་བྱས་གཉིས་རེད། འདི་གཉིས་དེ་ཐེག་ཆེན་སྒྲུབ་པའི་རྨང་གཞི་བྱས་པ་ཡིན་དུས། ཨ་ནི་དེ་ཉིད་ཐེག་ཆེན་སྒྲུབ་པའི་རིགས་ཆགས་སོང་བ་རེད་ཟེར་བ་རེད། ད་གཉིས་པ་དེ་རེད་བ། གཉིས་པ་དེ་རེད། ག་སོ་རེད། རྒྱུའི་སྒོ་ནས་རིགས་སུ་གྱུར་ཚུལ་ཟེར་ཏེ། རང་གི་སེམས་ཀྱི་ཆོས་ཉིད་ལ་དམིགས་ཏེ་བསྒོམས་པས་ཟེར་ན། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་ཐེག་པ་ཆེན་པོའི་ཉམས་ལེན་བྱེད་པའི་སྐབས་སུ། དང་པོ་རང་གི་སེམས་ཀྱི་ཆོས་ཉིད་ལ་དམིགས་ནས་སྒོམ་གྱི་རེད་ཟེར་གྱི་རེད། འདི་སྒོམ་འགྲོ་དུས་གནས་སྐབས་སུ་དྲི་མ་སེལ་བར་བྱེད་པའི་སྒྲུབ་པ་འབྱུང་ཟེར་ན། དེ་ནས་གནས་སྐབས་སུ་དྲི་མ་སེལ་བར་བྱེད་པའི་སྒྲུབ་པ་འབྱུང་ཟེར་དུས། དེ་ནས་དེ་ག་སོ་རེད། ལམ་གྱི་སྐབས་སུ་སྒྲིབ་པ་སྤོང་བར་བྱེད་མཁན་གྱི་སྒྲུབ་པ་13་ཡོང་གི་རེད་ཟེར་གྱི་རེད། སྒྲུབ་པ་13། དཔེར་ན་རང་གི་སེམས་ཀྱི་ཆོས་ཉིད་ལ་དམིགས་ཏེ་བསྒོམས་པས་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉམས་ལེན་བྱེད་པའི་སྐབས་སུ་དང་པོ། དེ་ནས་གཞི་དུས་ཀྱི་སེམས་གསལ་སྟོང་གཉིས་པོ་ལ་དམིགས་ནས་སྒོམ་གྱི་རེད་ཟེར་བ་རེད། ད་རེས་ཡང་ན་དེ་ནས་རང་གི་སེམས་ཀྱི་ཆོས་ཉིད་ལབ་ནའི་འགྲིག་གི་རེད། ད་མདོར་ན་རང་གི་སེམས་ཀྱི་ཆོས་ཉིད་ལ་དམིགས་ཏེ་བསྒོམས་པས་དེ་བྱང་ཆུབ་སེམས་དཔའི་དང་པོ་ལམ་ཉམས་སུ་ལེན་པའི་སྐབས་སུ་རང་གི་སེམས་ཀྱི་ཆོས་ཉིད་ལ་དམིགས་ནས་སྒོམ། དེ་སྒོམ་འགྲོ་དུས། དེ་ནས་གནས་སྐབས་སུ་དྲི་མ་སེལ་བར་བྱེད་པའི་སྒྲུབ་པ་འབྱུང་ཟེར་ན། སློབ་པ་ལམ་གྱི་སྐབས་སུ་བྱང་ཆུབ་སེམས་དཔའི་ཉམས་ལེན་རིགས་མ་འདྲ་བ་13་ཡོང་གི་རེད་ཟེར་གྱི་རེད། དེ་སྒྲུབ་པ་13་ཟེར་དེ་རེད། དེ་ནས་ད་དེ་ལྟ་བུའི་སྒྲུབ་པ་13་དེ་རིམ་པ་བཞིན་དུ་དེ་ནས་ཉམས་ལེན་བྱེད་བཞག་པ་ཡིན་ན། མཐར་ཐུག་དྲི་མ་དག་པ་ན། མཐར་ཐུག་སངས་རྒྱས་འགྲོ་དུས་དྲི་མ་ཐམས་ཅད་དག་འགྲོ་གི་རེད། དྲི་མ་ཐམས་ཅད་དག་འགྲོ་དུས་དེ་ནས། དང་པོར་བྱང་ཆུབ་སེམས་དཔའི་ཉམས་ལེན་འགོ་བཙུགས་པའི་སྐབས་སུ། དམིགས་ས་སེམས་གསལ་སྟོང་གཉིས་པོ་དེ། དེ་ནས་དབྱིངས་རིག་དབྱེར་མེད་ཆགས་འགྲོ་གི་རེད། དབྱིངས་རིག་དབྱེར་མེད་ཡིན་མཁན། དེ་རེད་བ། གང་དབྱིངས་དང་ཡེ་ཤེས་དབྱེར་མེད་ཡིན་མཁན་གྱི་རང་དོན་ཆོས་སྐུ་ལ་གནས་འགྱུར་འགྲོ་གི་ཡོད་རེད། གནས་འགྱུར་བ་ཡིན་དུས་ཨ་ནི། ད་ལྟ་དེ་གཞི་དུས་ཀྱི་སེམས་གསལ་སྟོང་གཉིས་པོ་དེ། མཐར་ཐུག་འབྲས་བུ་ཆོས་སྐུའི་རྒྱུ་ཡིན་པའི་སྒོ་ནས་སེམས་གསལ་སྟོང་གཉིས་པོ་དེ། དེ་ནི་ཐེག་པ་ཆེན་པོའི་སྒྲུབ་པའི་རིགས་སུ་འཇོག་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་གཞུང་ལས་གསུངས་འདུག་གསུངས་པ་རེད། ད་ལྟ་དེ། ཇི་ལྟར་ཉན་ཐོས་ལ་སོགས་པའི་རྟོགས་པའི་རིམ་པས། ཇི་ལྟར་ཉན་ཐོས་ཀྱི་ཐེག་པ་ལ་སོགས་པའི་རྟོགས་པའི་རིམ་པས་དམིགས་པ་ཟེར་དུས། མདོར་ན་ཉན་ཐོས་ཀྱི་ཐེག་པ་གི་ཉམས་ལེན་བྱས་ན་ཡང་རེད། རང་རྒྱལ་གྱི་ཐེག་པའི་ཉམས་ལེན་བྱས་ན་ཡང་རེད། བྱང་ཆུབ་སེམས་དཔའི་ཐེག་པའི་ཉམས་ལེན་བྱས་ན་ཡང་རེད། དང་པོར་རང་གི་སེམས་ཀྱི་ཆོས་ཉིད་ལ་དམིགས་བྱས། དམིགས་འགྲོ་དུས་དེ་ནས་དྲི་མ་སེལ་བར་བྱེད་མཁན་གྱི་སྒྲུབ་པ་13་ཡོང་གི་རེད། ཐེག་པ་ཆེན་པོ་ལ་བྱེད་ཤེས་ན། དཔེར་ན་ཐེག་པ་ཆེན་པོ་བྱས་ན་སྒྲུབ་པ་13་དེ་ཡོད་པ་ཡིན་ན། དེ་ནས་མཐར་ཐུག་འབྲས་བུ་འཕགས་པའི་ཆོས་རྟོགས་པར་འགྱུར་བའི་རྒྱུ་གཞི་དུས་ཀྱི་སེམས་ཀྱི་ཆོས་ཉིད་དེ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཆོས་དབྱིངས་རྒྱུའི་ངོ་བོར་རྣམ་པར་འཇོག་རྣམ་པར་རྟོག་པ་ཟེར་དེ་མ་རེད་གསུངས་འདུག་མཁན་རིན་པོ་ཆེ། རྣམ་པར་འཇོག་པ་རེད། ཨ་ནི་ཆོས་དབྱིངས་ཟེར་ན་གཞི་དུས་ཀྱི་སེམས་ཀྱི་ཆོས་དབྱིངས་དེ་རྒྱུའི་ངོ་བོར་རྣམ་པར་འཇོག་པའི་སྒོ་ནས་ཟེར་ན། ཐེག་པ་ཆེན་པོའི་འབྲས་བུའི་རྒྱུ་ཡིན་པར་བཞག་པའི་སྒོ་ནས། རྒྱུ་ཡིན་པར་བཞག་པའི་སྒོ་ནས། གཞི་དུས་ཀྱི་སེམས་གསལ་སྟོང་གཉིས་པོ་དེ་ཐེག་པ་ཆེན་པོའི་སྒྲུབ་པའི་ཨ་ནི་རིགས་ཉིད་དུ་རིགས་ཉིད་ཀྱི་ཐ་སྙད་བཏགས་པ་རེད་ཟེར་བ་རེད། ཡང་ན་ནི་དེར་ག་སོ་རེད། ཉན་ཐོས་ཀྱི་ཐེག་པ་ལ་སོགས་པ། ཉན་ཐོས་ཀྱི་ཐེག་པ་ལ་སོགས་པ་རྟོགས་པའི་རིམ་གྱིས་དམིགས་པ་བཞིན་དུ་ཟེར་དུས། ད་ཉན་ཐོས་ལ་ཡང་དེ་ནས་དཔེར་ན་བྱང་ཆུབ་སེམས་དཔའི་ལམ་ཉམས་སུ་ལེན་པའི་སྐབས་སུ། ཤེས་བྱ་ཉན་ཐོས་ཀྱི་ལམ། ཤེས་བྱ་རང་རྒྱལ་གྱི་ལམ། ཤེས་བྱ་བྱང་སེམས་ཀྱི་ལམ་ཡོད་རེད། ལམ་དེ་ཚོ་རྟོགས་པའི་རིམ་པས། རྟོགས་པའི་རིམ་པས་ཟེར་དུས། རྟོགས་རིམ་བཞིན་དུ་དེ་ནས་མདོར་ན་ཉན་ཐོས་ཀྱི་ཐེག་པ་ལ་སོགས་པའི་རྟོགས་པའི་རིམ་གྱིས་ཟེར་དུས། བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་པའི་སྐབས་སུ་ཤེས་བྱ་ཉན་ཐོས་ཀྱི་ལམ། ཤེས་བྱ་རང་རྒྱལ་གྱི་ལམ། ཤེས་བྱ་ཐེག་ཆེན་གྱི་ལམ་ཡོད་རེད། ད་འདི་ལྟ་བུའི་ལམ་གསུམ་ཆར་རྟོགས་ནས། ཨ་ནི་རང་གི་སེམས་ཀྱི་ཆོས་ཉིད་ལ་དམིགས་ནས་སྒོམ་ཡོང་དུས། ཨ་ནི་དྲི་མ་སེལ་བར་བྱེད་མཁན་གྱི་སྒྲུབ་པ་13་བྱུང་། དེ་སྒྲུབ་པ་13་ཡོད་པ་ཡིན་དུས། དེའི་རྐྱེན་གྱིས་མཐར་ཐུག་འཕགས་པའི་ཆོས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས། ཨ་ནི་ད་ནི་དེ་རང་དོན་ཆོས་སྐུ་ཐོབ་པའི་རྒྱུ་གཅིག་ཡོད་རེད། བྱས་ཙང་འཕགས་པའི་ཆོས་རྟོགས་པར་གྱུར་པའི་རྒྱུ་ཟེར་ན། རང་དོན་ཆོས་སྐུ་ཐོབ་པའི་རྒྱུ་བྱེད་པ་ཡིན་དུས། ཆོས་དབྱིངས་ཟེར་ཏེ། གཞི་དུས་ཀྱི་སེམས་ཀྱི་ཆོས་དབྱིངས་དེ་རྒྱུའི་ངོ་བོར་རྣམ་པར་འཇོག་པའི་སྒོ་ནས་ཟེར་དུས། ཨ་ནི་ཆོས་སྐུའི་རྒྱུ་ལ་ རྣམ་པར་བཞག་པའི་སྒོ་ནས་གཞི་དུས་ཀྱི་སེམས་ཀྱི་གནས་ལུགས་དེ་ཐེག་པ་ཆེན་པོའི་སྒྲུབ་པའི་རིགས་ཉིད་དུ་ཐ་སྙད་བཏགས་པ་རེད་ཞེས་གསུངས་སོ་ཟེར་བ་རེད། མདོར་ན་དེ་རེད་བ། ད་སྙིང་དོན་འདྲ་པོ་དེ་གང་ལྟར། ད་རང་བཞིན་གནས་རིགས་དེ་ཐེག་པ་ཆེན་པོའི་ལམ་གྱི་རྨང་གཞི་བྱེད་པའི་སྒོ་ནས་ཨ་ནི་རིགས་ཆགས་སོང་བ་རེད་ཟེར་བ་རེད། ཡང་ན་རང་བཞིན་གནས་རིགས་དེ། དེ་ནས་རང་བཞིན་གནས་རིགས་དེ་འབྲས་བུ་ཆོས་སྐུའི་རྒྱུ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་རིགས་ཆགས་སོང་བ་རེད་བཤད་པ་རེད། དེ་གཉིས་ཀའང་ཟེར་ན་ད། རྟེན་གྱི་སྒོ་ནས་རིགས་སུ་གྱུར་ཚུལ་དང་། རྒྱུའི་སྒོ་ནས་རིགས་སུ་གྱུར་ཚུལ་དེ་གཉིས་ཀ་ཡང་། དེ་ནས་ལས་ཀ་ཏག་ཏག་ཁོ་རང་བཤད་པ་ནང་བཞིན་ལས་ཀ་བྱེད་ཐུབ་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། དེ་གཉིས་ཀ་ཡང་ཟེར་ན་ད། དེ་རེད་བ། གཞི་དུས་ཀྱི་རྟེན་གྱི་སྒོ་ནས་རིགས་སུ་གྱུར་ཚུལ་དང་། རྒྱུའི་སྒོ་ནས་རིགས་སུ་གྱུར་ཚུལ་དེ་གཉིས་ཀ་ཡང་རང་རང་གི་ལས་ཀ་བྱེད་ཐུབ་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། སེམས་བདེན་པས་སྟོང་པས་ཟེར་ན། སེམས་དེ་བདེན་པར་མ་གྲུབ་པའི་བདེན་སྟོང་རེད་དེ་བ་རེད། བདེན་སྟོང་ཡིན་དུས་སྟོང་པ་རེད་དེ་བ་རེད། སྟོང་པ་ཉིད་ཡིན་དུས་སྤང་བྱ་སྤོང་བའི་ལས་ཀ་ཡང་བྱེད་ཐུབ་ཀྱི་རེད་ལ། གཉེན་པོ་སྐྱེད་པའི་ལས་ཀ་ཡང་བྱེད་ཐུབ་ཀྱི་རེད། བྱས་ཙང་སྤང་བྱ་སྤོང་བ་དང་གཉེན་པོ་སྐྱེད་པའི་བྱ་བྱེད་བྱེད་རུང་བའི་སྟོབས་ཀྱིས་ཨ་ནི་ག་སོ་རེད། སེམས་ཀྱི་གནས་ལུགས་སྟོང་པ་ཉིད་དེ། རྟེན་གྱི་སྒོ་ནས་ཡང་རིགས་ཆགས་ཀྱི་རེད་ལ། རྒྱུའི་སྒོ་ནས་ཡང་རིགས་ཆགས་ཀྱི་རེད་ཟེར་བ་རེད། སྟོང་པ་ཉིད་ལ་བྱ་བྱེད་ཡོད་རེད་ཟེར་བ་རེད། ངོ་བོ་སྟོང་ཉིད་ཡིན་ན་ཨ་ནི་བྱ་བྱེད་ཡོང་གི་རེད་ཟེར་བ་རེད། ཆོས་ཅན་གང་དང་གང་གི་ངོ་བོ་དེ་སྟོང་ཉིད་ཡིན་ན་བྱ་བྱེད་རུང་གི་རེད་ཟེར་བ་རེད། ཀླུ་སྒྲུབ་ཀྱིས་གང་ལ་སྟོང་པ་ཉིད་རུང་བ། ཆོས་གང་ལ་ངོ་བོ་སྟོང་པ་ཉིད་རུང་བ་ཡིན་ན། དེ་ལྟ་བུའི་ཆོས་དེ་ལ་བྱ་བྱེད་ཐམས་ཅད་རུང་བ་ཡིན་ཞེས་གསུང་གི་འདུག་ཟེར་བ་རེད། ད་འདི་བར་དུ་མདོར་ན་གྲུབ་མཐའ་བཞི་གི་རིགས་བཤད་པ་རེད་བ། བྱེ་བྲག་སྨྲ་བའི་ལུགས་ཀྱི་རིགས། ཨ་ནི་ག་སོ་རེད། མདོ་སྡེ་པའི་ལུགས་ཀྱི་རིགས། སེམས་ཙམ་པའི་ལུགས་ཀྱི་རིགས། དབུ་མ་པའི་ལུགས་ཀྱི་རིགས་ཟེར་བཤད་པ་རེད། དེ་ལྟ་བུའི་བཤད་པ་འདི་དག་ནི་ཀུན་མཁྱེན་ཆེན་པོ་རོང་སྟོན་ཆོས་རྗེའི་ལེགས་བཤད་རྨད་དུ་བྱུང་བ་རྣམས་གཞིར་བཞག་ནས་གཞིར་བཞག་དེ་ལ་ཁ་སྐོང་གི་ཚུལ་དུ་ལུང་རིགས་ཀྱི་དཔྱད་པ་ཅུང་ཟད་སྦྱར་ནས། ལུང་རིགས་ཀྱི་དཔྱད་པ་ཅུང་ཟད། ལུང་རིགས་ཀྱི་དཔྱད་པ་ཅུང་ཟད་ཟེར་དུས། ལུང་རིགས་ཀྱི་དཔྱད་པ་ཟེར་དེ་ལ་ཁ་སྐོང་ལུང་རིགས་ཅུང་ཟད་ཕར་སྦྱར་ནས། ཨ་ནི་རིགས་ཀྱི་སྐོར་ཅུང་ཟད་རྒྱས་བཤད་དང་འདིར་བ་ག་སོ་རེད། ད་འདིར་འདི་དག་ནི་ཟེར་ན་གོང་དུ་བཤད་ཟིན་པའི་གྲུབ་མཐའ་བཞི་གི་འདོད་ཚུལ་གྱི་རིགས་རྣམ་པ་བཞི་པོ་འདི་དག་ནི། ཀུན་མཁྱེན་ཆོས་རྗེ་རོང་སྟོན་ཆེན་པོའི་ལེགས་བཤད་རྨད་དུ་བྱུང་བ་རྣམས་གཞིར་བཞག་ནས་བཤད་པ་ཡིན་ཟེར་བ་རེད། དེ་ལ་གནས་སྐབས་སུ་མཁོ་བའི་ལུང་ཁ་ཤས་ཡང་ཁ་སྣོན་བྱས། རིགས་པ་ཁ་ཤས་ཡང་ཁ་སྣོན་བྱས་པ་ཡིན་ཟེར་བ་རེད། ད་ལུང་དེ་ཚོ་ཡང་རོང་སྟོན་དགོངས་པ་ལ་འགྲོ་མཁན། རིགས་པ་ཡང་རོང་སྟོན་དགོངས་པ་ལ་འགྲོ་མཁན། དེ་ནི་ལུང་རིགས་ཀྱིས་དཔྱད་པ་ཅུང་ཟད་བྱས་ནས། ཅུང་ཟད་རྒྱས་པ་དང་བཅས་པ་ཟེར། ཅུང་ཟད་རྒྱས་པ་དང་བཅས་པ་ཡིན་ལ་ཟེར་ན། ད་མདོར་ན་དེའི་སྐབས་སུ་ཏོག་ཙམ་བདེ་བོ་མི་འདུག་ག་ད་ལུང་རིགས་ཀྱི་དཔྱད་པ་ཅུང་ཟད་རྒྱས་པ་དང་བཅས་པ་ཡིན་ལ་ཟེར་དུས། མདོར་ན་དེའི་དོན་དག་འདྲ་པོ་དེ་འདི་རེད། སྔར་བཤད་ཟིན་པ་དེ་ཚོ་རོང་སྟོན་ཆེན་པོའི་དགོངས་པ་ཡིན་པ་ལ། ལུང་རིགས་ཀྱི་དེ་ནས་ཁ་སྣོན་ཅུང་ཟད་བྱས་ཡོད་ཟེར་བ་རེད། དེ་དང་འབྲེལ་ནས་ཨ་ནི་ག་སོ་རེད། རིགས་ཀྱི་སྐོར་ཅུང་ཟད་རྒྱས་བཤད་བྱས་པ་ཡིན་ཟེར་བ་རེད། ཟབ་མོའི་དོན་འདི་ལ་ཟེར་ན་ད་སེམས་ཀྱི་གནས་ལུགས་སྟོང་པ་ཉིད་དེ་རང་བཞིན་གནས་རིགས་ངོས་བཟུང་བའི་ཚུལ་འདི་ལ། གོང་དུ་བཤད་པ་དེ་ཚོ་ཀུན་མཁྱེན་ཁོ་རང་གི་དགོངས་པ་མིན་གསུང་བ་རེད། ག་རེ་ཟེར་ན་ཀུན་མཁྱེན་གྱི་བཞེད་པ་ལ་འདུས་བྱས་རང་བཞིན་གནས་རིགས་ཟེར་དེ་ཁས་ལེན་གྱི་ཡོད་མ་རེད། ད་རོང་སྟོན་ཆེན་པོ་ལ་འདི་འདྲ་འདུག་ཟེར་བ་རེད། བྱས་ཙང་ཀུན་མཁྱེན་ཁོང་གི་འདོད་པ་མིན། ཀུན་མཁྱེན་ཁོ་བོའི་འདོད་པ་ནི་སྡོམ་གསུམ་ར་བའི་རྣམ་བཤད་གསུང་རབ་དགོངས་གསལ་ཟེར་བ་ན་ཡོད་པས། ཨ་ནི་ཀུན་མཁྱེན་ཁོ་རང་གི་དགོངས་པ་གཞིར་བཞག་པའི་རང་བཞིན་གནས་རིགས་དེ་ལྟ་འདོད་ཡོད་ན། ཨ་ནི་སྡོམ་གསུམ་ར་བའི་འགྲེལ་པ་དེ་ལྟ་བར་བྱའོ་ཟེར་བ་རེད། ད་གང་ལྟར་འདི་སྐབས་སུ་བདེ་པོ་ཏོག་ཙམ་མི་འདུག་སྟེ། འདི་དག་ནི་ཀུན་མཁྱེན་ཆོས་རྗེའི་ལེགས་བཤད་གཞིར་བཞག་ནས། ལུང་རིགས་ཀྱི་དཔྱད་པ་ཅུང་ཟད་དང་བཅས་པ་ཡིན་ལ། ལུང་རིགས་ཀྱི་དཔྱད་པ་ཅུང་ཟད་ ལུང་རིགས་ཀྱི་དཔྱད་པ་ཅུང་ཟད་དང་བཅས་པ་བཤད་པ་ཡིན་ལ་ཟེར་ཏེ་བཤད་ན་ཡང་འགྲིག་ས་རེད། ད་གང་ལྟར་བསྒྱུར་སྒོམ་འདི་འདྲ་བཞག་འགྲིག་རེད། ད་ལྟར་གོང་དུ་བཤད་པ་འདི་དག་ནི་ཀུན་མཁྱེན་ཆོས་རྗེ་རོང་སྟོན་ཆེན་པོའི་ལེགས་བཤད་རྨད་དུ་བྱུང་བ་རྣམས་གཞིར་བཞག་ད་དེ་རྩ་བ་ལ་བཞག་དེ་ལ་ལུང་རིགས་ཀྱི་དཔྱད་པ་ཅུང་ཟད་ཟེར་ན་ལུང་རིགས་གཉིས་ཀྱི་ཁ་སྣོན་ཅུང་ཟད་བྱས། འདིའི་མགོ་དེ་དང་འབྲེལ་ནས་ཨ་ནི་རིགས་དང་རིགས་ཀྱི་སྐོར་དུ་ཏོག་ཙམ་རྒྱས་བཤད་བྱས་པ་ཡིན་ཟེར་དགོས་རེད། ད་སྤྱིར་བཏང་ནི་རིགས་ཟེར་དེ་སྐོར་དེ་རྒྱས་པོ་ཞེ་པོ་རེད་ཟེར་དགོས་རེད། ད་གཞི་ཟེར་རོ། གཞི་ལམ་འབྲས་བུ་གསུམ། དེའི་ནང་ནས་གཞིའི་སྐོར་དེ་ཚོ་རྟོགས་ཁག་པོ་རེད། བྱས་ཙང་ཟབ་མོ་རེད། ཟབ་མོའི་དོན་དེ་ལ་ཀུན་མཁྱེན་ཁོ་རང་གིས་བཤད་པ་དང་ད་ལྟ་འདི་ནས་བཤད་པ་གཉིས་འདྲ་གི་མེད། བྱས་ཙང་ཁོའི་འདོད་པ་དེ་འདིར་བཤད་ན་མང་དྲགས་ཀྱི་ཡོད་པ་ཡིན་དུས་འདིར་བཤད་ཀྱི་མེད། ཨ་ནི་དོན་གཉེར་ཡོད་པ་ཡིན་ན་སྡོམ་གསུམ་ར་ཡི་རྣམ་བཤད་ཐུགས་རུ་གསུང་རབ་དགོངས་གསལ་ན་ཡོད་པ་ཡིན་དུས་དེར་བལྟ་བར་བྱའོ་ཟེར་བ་རེད། ད་དེའི་འོག་ཏུ་བསམ་པ་ཇི་ལྟ་བ་བཞིན་བཤད་པའི་སྐབས་སུ། དེ་ནས་སྒོང་ལྡེམ་དགོངས་དྲང་ངེས་ལ་སོགས་པ་བཤད་ཀྱི་ཡོད་རེད། བྱས་ཙང་ད་ལྡེམ་དགོངས་བཤད་པ། དགོངས་པ་བཤད་པ། ལྡེམ་དགོངས་དེ་གཉིས་ཀྱི་ཁྱད་པར་བཤད་པ། འདི་ཐམས་ཅད་དྲང་དོན་གྱི་མདོ་དེ་ཚོ་རེད། ངེས་དོན་གྱི་མདོ་ལ་དེ་འདྲའི་དབྱེ་བ་ཡོད་མ། དྲང་དོན་གྱི་མདོ་ལ་དེ་འདྲའི་དབྱེ་བ་ཡོད་རེད། ལྡེམ་པོར་དགོངས་པའི་མདོ། དགོངས་པ་ཅན་གྱི་མདོ། ཨ་ནི་ལྡེམ་པོར་དགོངས་པའི་མདོ་དང་དགོངས་པ་ཅན་གྱི་མདོ་དེ་གཉིས་ཀྱི་ཁྱད་པར་རེད་ཟེར། ད་དེ་འོག་ལ་ཡོང་གི་འདུག་ལྡེམ་པོར་དགོངས་པ་ཟེར་ན་ག་འདྲ་ཟེར་གྱི་ཡོད་མེད། དགོངས་པ་ཅན་གྱི་མདོ་ཟེར་ན་ག་འདྲ་ཟེར་གྱི་ཡོད་མ་རེད། ཨ་ནི་ཁོ་གཉིས་ཀྱི་ཁྱད་པར་ཡང་འོག་ལ་ཡོང་གི་འདུག་བྱས་ཙང་ལྡེམ་པོར་དགོངས་པའི་མདོ། དགོངས་པ་ཅན་གྱི་མདོ། སྒོང་ལྡེམ་དགོངས་དེ་གཉིས་ཀྱི་ཁྱད་པར། དེའི་ཞོར་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གི་ཁྱད་པར་དཔྱད་པ་ཟེར་ན་གཏན་ལ་ཕབ་པ་དང་། དེ་ནི་གཏན་ལ་ཕབ་པ་དང་བཞི་ཡོད་པའི་ནང་ནས་དང་པོ་ཨ་ནི་ལྡེམ་དགོངས་བཞི་བཤད་པ་རེད། ད་ལྡེམ་དགོངས་ཀྱི་ལྡེམ་པོར་དགོངས་པའི་མདོ་བཞི་ཡོད་རེད། ལྡེམ་པོར་དགོངས་པའི་མདོ་བཞི། དགོངས་པ་ཅན་གྱི་མདོ་བཞི་ཡོད་རེད་བ། དེ་ནང་ནས་དང་པོ་ལྡེམ་པོར་དགོངས་པའི་མདོ་ནི་ཟེར་བ་རེད། དེ་ལ་རྩ་བ་བཤད། འགྲེལ་པ་བཤད་པ་གཉིས་ཡོད་པའི་ནང་དང་པོ་རྩ་བ་མདོ་སྡེ་རྒྱན་ལས། ཞུགས་པ་ལྡེམ་པོར་དགོངས་པ་དང་ཟེར་དུས་གཅིག་རེད། མཚན་ཉིད་ལྡེམ་པོར་དགོངས་པ་དང་ཟེར་ན། ཞུགས་པ་ལྡེམ་པོར་དགོངས་པའི་མདོ། མཚན་ཉིད་ལྡེམ་པོར་དགོངས་པའི་མདོ། གཉེན་པོ་ལྡེམ་པོར་དགོངས་པ་ཅན་གྱི་དགོངས་པའི་མདོ། རྒྱུ་བ་ལྡེམ་པོར་དགོངས་པའི་མདོ་ཟེར་ན་ད་མདོ་བཞི་བྱུང་བ་རེད། མདོ་བཞི་ལ་དགོངས་གཞི་བཞི། དགོས་པ་བཞི་ཡོད་རེད། དེ་ད་ལྟའི་དེ་ཚོ་རྩ་བ་དེ་དགོས་པ་རེད། ད་ཉོན་མོངས་དང་ནི་ངོ་བོ་ཉིད་ཟེར། ཉོན་མོངས་ཟེར་དེ་མ་དག་པ་རེད་གསུང་གི་འདུག་ཉན་ཐོས་བྲིས་དགོས་རེད་གསུང་གི་འདུག་ཉ་ན་ཉན་ཐ་ན་ཐོས་ཟེར་དུས་ཉན་ཐོས། ཉན་ཐོས་དང་ནི་ངོ་བོ་ཉིད། དེ་བཞིན་ཉེས་པ་འདུལ་བ་དང་། བརྗོད་པ་ཟབ་པ་ཉིད་ལ་ནི། ལྡེམ་པོར་དགོངས་པ་འདི་རྣམས་བཞི་ཟེར་དུས། ད་དགོས་པ། ཉན་ཐོས་ལ་སོགས་འགའ་ཞིག་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་ཆེད་དུ། དེ་ནི་གཟུགས་སོགས་ཕུང་པོ་རྣམས་ཡོད་པར་གསུངས་པའི་མདོ་སྡེ་པོ་དེ། ཨ་ནི་ཞུགས་པ་ལྡེམ་པོར་དགོངས་པའི་མདོ་བཞག་ན་འགྲིག་གི་རེད་ཟེར་གྱི་རེད། དེ་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ། དེ་བདེན་པར་མེད་པ་ལྟ་བུ་རེད། ཆོས་ཐམས་ཅད་ངོ་བོ་ཉིད་མེད་པར་སྟོན་པའི་མདོ་ལྟ་བུ་དེ། མཚན་ཉིད་ལྡེམ་པོར་དགོངས་པའི་མདོ་བྱས། ཉེས་པ་འདུལ་བ་ཟེར་ན། དེ་ནས་སངས་རྒྱས་ལ་བརྙས་བཅོས་བྱེད་རྒྱུ། དམ་པའི་ཆོས་ལ་བརྙས་བཅོས་བྱེད་རྒྱུ་ལ་སོགས་པའི་སྐྱོན་དེ་ཚོ་འདུལ་བ་མེད་པར་བཟོ་བའི་ཆེད་དུ་གསུངས་པའི་ཐེག་པ་ཆེན་པོའི་མདོ་ལྟ་བུ་དེ། དེ་ནས་གཉེན་པོར་ལྡེམ་པོར་དགོངས་པའི་མདོ་རེད་ཟེར་བ་རེད། ཨ་ནི། བརྗོད་པ་དགོངས་པ་ཅན་གྱི་མདོ། དཔེར་ན་སྙིང་པོར་མེད་ལ་སྙིང་པོར་བཤད་ལ་སོགས་གསུངས་པའི་མདོ་ལྟ་བུ་དེ། དེ་ནས་ལྡེམ་པོར་དགོངས་པ་བཞི་ཡོད་པ་རྣམས་ཀྱི་ནང་ནས་བསྒྱུར་བ་ལྡེམ་པོར་དགོངས་པའི་མདོ་རེད་ཟེར་བ། མདོར་ན་དེ་རྣམས་ནི་ལྡེམ་པོར་དགོངས་པའི་མདོ་ལ་རྣམ་པ་བཞི་ཡོད་པ་ཡིན་དུས་རྣམ་པ་བཞི་པོ་དེ་ཡིན་ཞེས་གསུངས་ཏེ་ཟེར་བ་རེད། དེ་ཆ་ཚང་དེ་ལ་མར་འགྲེལ་བ་ཅིག་རྒྱག་གི་འདུག་གསལ་པོ་བྱས་ནས། འོ་དེ་ཚོ་རེད་ཟེར། རྩ་བ། ད་གཉིས་པ་འགྲེལ་བ་རེད། ད་དང་པོ་ཞུགས་པ་ལྡེམ་པོར་དགོངས་པའི་མདོ་ཟེར་དེ་རྩ་བ་རེད་བ། ཞུགས་པ་ལྡེམ་པོར་དགོངས་པའི་མདོ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དེ་འདི་རེད། ཉན་ཐོས་རིགས་ཅན་འགའ་ཞིག་བསྟན་པ་ལ་ཞུགས་པའི་དོན་དུ་བདག་ཡོད་པར་གསུངས་པ་ལྟ་བུ་ཟེར་དེ་རེད། ཉན་ཐོས་ཀྱིས་ཟེར་ན་ཀྱིས་ཆད་པ་རེད་གསུངས་འདུག་ཨ་ནི་ཉན་ཐོས་ཀྱི་རིགས་ཅན་འགའ་ཞིག་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་དོན་དུ་ བདག་ཟེར་དེ་མ་དག་པ་རེད་གསུངས་འདུག་ཁས་ལེན། གཟུགས་སོགས་དགོས་རེད། གཟུགས་སོགས་ཡོད་པར་གསུངས་པ་ལྟ་བུ་ཟེར་བ་རེད། བདག་ཟེར་དེ་ཕར་རྟགས་བརྒྱབ་ནས་གཟུགས་སོགས། ཨ་ནི་ཉན་ཐོས་ཀྱི་རིགས་ཅན་འགའ་ཞིག་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་དོན་དུ་གཟུགས་ལ་སོགས་པའི་ཕུང་པོ་དེ་ཚོ་ཡོད་གསུངས་པ་ལྟ་བུ་དེ། དེ་ནི་ཞུགས་པ་ལྡེམ་པོར་དགོངས་པའི་མདོ་རེད་ཟེར་བ་རེད། ད་དེ་དེ་ཙམ་བྱུང་ན་འགྲིག་གི་རེད། དཔེར་ན་ཞུགས་པ་ལྡེམ་པོར་དགོངས་པའི་མདོ་ག་འདྲ་རེད་ཟེར་ན། ཉན་ཐོས་ཀྱི་རིགས་ཅན་འགའ་ཞིག་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་དོན་དུ་གཟུགས་ཡོད། ཚོར་བ་ཡོད། དེ་ནས་འདུ་ཤེས་ཡོད། འདུ་བྱེད་ཡོད། རྣམ་ཤེས་ཡོད་ཟེར་ན་གཟུགས་སོགས་ཡོད་པར་གསུངས་པའི་མདོ་ལྟ་བུ་རེད་ཟེར་བ་རེད། ད་མཚན་ཉིད་ལྡེམ་པོར་དགོངས་པའི་མདོ་དེ་ག་འདྲ་རེད་ཟེར་ན། ད་འདི་མཚན་ཉིད་ལྡེམ་པོར་དགོངས་པའི་མདོ་ཟེར་འདི་རེད། སེམས་ཙམ་པ་འདི་རེད་ལབ་དགོས་རེད། སེམས་ཙམ་པ་རྣམས་ཀྱིས་ཀུན་བརྟགས་གཟུང་འཛིན་ཐ་དད། ད་སེམས་ཙམ་པའི་ལུགས་ལ་ཀུན་བརྟགས་ཟེར་ན་དེ་ཡུལ་ཡུལ་ཅན་རྒྱང་ཆད་ཐ་དད་དུ་སྣང་བ་དེ་ལ་ཀུན་བརྟགས་རེད་བ། སེམས་ཙམ་པ་ཟེར་དུས་ཀུན་བརྟགས་ཟེར་མཁན་དེ་རང་གི་མཚན་ཉིད་དུ་གྲུབ་པའི་ངོ་བོ་མེད་པ་ཟེར་ན། ཀུན་བརྟགས་ཟེར་མཁན་དེ་བདེན་པར་གྲུབ་པའི་ངོ་བོ་ཡོད་མ་རེད་ཟེར་བ་རེད། དེ་ནི་གཞན་དབང་དེ་བདེན་པར་གྲུབ་པ་རེད་དེ། ཡིན་ན་ཡང་རྒྱུ་རྐྱེན་གཞན་ལས་སྐྱེས་པ་རེད། བྱས་ཙང་གཞན་དབང་ལ་བདག་ལས་སྐྱེས་པའི་ངོ་བོ་མེད་པ། གཞན་དབང་ལ་བདག་སྐྱེའི་རང་བཞིན་ཡོད་མ་རེད་ཟེར་བ་རེད། ཡོངས་གྲུབ་དོན་དམ་བདེན་པ་དེ་དོན་གཞན་གཞན་དབང་ལས་གཞན་པའི་བདག་གི་ངོ་བོ་ཉིད་མེད་པ་ཟེར་ན། ཡོངས་གྲུབ་དོན་དམ་བདེན་པ་ཟེར་མཁན་དེ། དོན་གཞན་གཞན་དབང་ལས་གཞན་པའི་བདག་གི་ངོ་བོ་ཉིད་མེད་པ་ཟེར་ན། གཞན་པའི་ཨ་ནི་རང་བཞིན་འདྲ་བོ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། འོ་མཚན་ཉིད་གསུམ་པོ་དེ་འདྲ་ཡིན་པ་ལ་དགོངས་ནས་ཟེར་བ་རེད། ད་དེ་འདྲ་ཡིན་པ་ལ་དགོངས་ནས་ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ངོ་བོ་ཉིད་མེད། ཆོས་ཐམས་ཅད་བདེན་པར་མེད་པར་སྟོན་པའི་མདོ་ལྟ་བུ་ཡིན་ཟེར་བ་རེད། སེམས་ཙམ་པས་འདི་ལ་ཆོས་ཉིད་ཟེར་ཉ་གི་གུ་ཉིད་དེ་ཉིད་དེ་མ་དག་པ་རེད་གསུངས་འདུག་མཁན་ཆོས་ཐམས་ཅད་བྲིས་དགོས་རེད་གསུངས། ཐམས་ཅད། ཐ་མ་ས་ཐམས་ཅད་ད་ཅེ། ཨ་ནི་ཆོས་ཐམས་ཅད་ད་འདིར་བ། དཔེར་ན་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ལ་སོགས་ཆོས་ཐམས་ཅད་བདེན་པར་མེད་གསུངས་པའི་མདོ་ཅིག་ཡོད་རེད་བ། ད་འདི་ཁོང་ཚོས་ཟེར་ན་མཚན་ཉིད་ལྡེམ་པོར་དགོངས་པའི་མདོ་རེད་ཟེར་བ་རེད། དེ་ནི་དཔེར་ན། ཀུན་བརྟགས་ལ་བདེན་པའི་ངོ་བོ་མེད། གཞན་དབང་ལ་བདག་ལས་སྐྱེས་པའི་ངོ་བོ་མེད། ཡོངས་གྲུབ་ལ་གཞན་དབང་ལས་གཞན་པའི་ཨ་ནི་ཐ་དད་པའི་ཆོས་མེད་པ། དེ་འདྲ་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་ཆོས་ཐམས་ཅད་བདེན་པར་མེད་པར་སྟོན་པའི་མདོ་ལྟ་བུ་དེ། མཚན་ཉིད་ལྡེམ་པོར་དགོངས་པའི་མདོ་ཡིན་ཟེར་ན་སེམས་ཙམ་པ་རྣམས་ཀྱིས་ལབ་ཀྱི་འདུག་ཟེར་བ་རེད། ཡིན་ནའི་དབུ་མ་པས་ཟེར་ན་མཚན་ཉིད་ལྡེམ་པོར་དགོངས་པའི་མདོ་ག་འདྲ་རེད་ཟེར་ན། མངོན་པའི་མདོ་རྣམས་ལས་ཆོས་མངོན་པའི་མདོ་རྣམས་ལས་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་བདེན་པར་གྲུབ་པ་ཡོད་གསུངས་པའི་མདོ་ལྟ་བུ་དེ་རེད་གསུངས་པ་རེད། དཔེར་ན་རང་གི་མཚན་ཉིད་དེ་ནི་གཟུགས་སུ་རུང་བ་ལྟ་བུ་བདེན་པར་ཡོད་པ། སྤྱིའི་མཚན་ཉིད་མི་རྟག་པ་ལྟ་བུ། མདོར་ན་དེ་རེད་བ། མཚན་ཉིད་དབུ་མ་པའི་ལུགས་སྲོལ་ལ་མཚན་ཉིད་ལྡེམ་པོར་དགོངས་པའི་མདོ་ཟེར་ན་ཆོས་མངོན་པའི་མདོ་རྣམས་རེད་ཟེར་བ་རེད། ཆོས་མངོན་པའི་མདོ་རྣམས་ལས་རང་གི་མཚན་ཉིད་དེ་ནི་གཟུགས་སུ་རུང་བ་གཟུགས་རུང་གཟུགས་ཀྱི་མཚན་ཉིད་ལྟ་བུ། ཚོར་བ་སིམ་པའི་མཚན་ཉིད་ལྟ་བུ། མདོར་ན་དེ་ནི་རང་གི་མཚན་ཉིད་འདི་རེད་བ་ག་སུ་རེད། ཚ་བ་དང་གཤེར་བ་ལ་སོགས་པ། སྤྱིའི་མཚན་ཉིད་མི་རྟག་པ་དང་སྟོང་པ་ལ་སོགས་པ་ཐམས་ཅད་བདེན་པར་གྲུབ་པ་ཡིན་གསུངས་པ་མདོ་ལྟ་བུ་དེ་རེད་ཟེར་བ་རེད། ད་གཉེན་པོ་ལ་ལྡེམ་པོར་དགོངས་པའི་མདོ་ཟེར་མཁན་དེ། སངས་རྒྱས་ལ་བརྙས་བཅོས་བྱེད་པའི་གཉེན་པོར་གསུངས་པའི་མདོ། ཆོས་ལ་བརྙས་བཅོས་བྱེད་པའི་གཉེན་པོར་གསུངས་པའི་མདོ། ལ་སོགས་པ་ནི་འཆད་རྒྱུའི་དགོངས་པ་ཅན་གྱི་མདོ་ཞེས་པ་དེ་རེད་ཟེར་བ་རེད། ཁ་ཤས་ཀྱིས་སངས་རྒྱས་ལ་ཤཱཀྱ་ཐུབ་པ་ལ་སངས་རྒྱས་ཤཱཀྱ་ཐུབ་པ་ལ་བརྙས་བཅོས་བྱེད་ཀྱི་ཡོད་རེད། དེའི་བརྙས་བཅོས་བྱེད་མཁན་གྱི་ཁ་གཏད་ལ་མདོ་གཅིག་གསུངས་པ་རེད། དེ་ཡང་གཉེན་པོ་ལ་ལྡེམ་པོར་དགོངས་པའི་མདོ་རེད། ཁ་ཤས་ཆོས་ལ་བརྙས་བཅོས་བྱེད་དགོས་རེད། དེའི་ཁ་གཏད་ལ་གསུངས་པའི་མདོ་ལ་གཉེན་པོ་ལ་ལྡེམ་པོར་དགོངས་པའི་མདོ་ཟེར་གྱི་རེད་ཟེར་བ། མདོར་ན་སངས་རྒྱས་ལ་བརྙས་བཅོས་བྱེད་པ། ཆོས་ལ་བརྙས་བཅོས་བྱེད་པ་ལ་སོགས་པ་རྣམས་ཀྱི་གཉེན་པོར་འོག་ནས་བཤད་པའི་འོག་ནས་བཤད་རྒྱུའི་དགོངས་པ་ཅན་གྱི་མདོ་བཞི་པོ་དེ་རེད་ཟེར་བ་རེད། དཔེར་ན་མཉམ་ཉིད་ལ་དགོངས་པའི་དེ་རེད་བ་ག་སོ་རེད། མཉམ་ཉིད་ལ་དགོངས་པའི་མདོ། དོན་གཞན་ལ་དགོངས། མཉམ་ཉིད་ཀྱི་མདོ། དོན་གཞན་ལ་དགོངས་པའི་མདོ། དུས་གཞན་ལ་དགོངས་པའི་མདོ། གང་ཟག་གི་བསམ་པ་ལ་དགོངས་པའི་མདོ་ཟེར། མདོར་ན་མཉམ་པ་ཉིད་ཀྱི་དགོངས་པ་ཅན་གྱི་མདོ། དོན་གཞན་གྱི་དགོངས་པ་ཅན་གྱི་མདོ། དུས་གཞན་ལ་དགོངས་པ་ཅན་གྱི་མདོ། གང་ཟག་གི་བསམ་པ་ལ་དགོངས་པ་ཅན་གྱི་མདོ་ཟེར་དེ་ཚོ་རེད་ཟེར་བ་རེད། ད་འགྱུར་བ་བདེན་པར་དགོངས་པ་ཟེར་ཏེ། འགྱུར་བ་བདེན་པར་དགོངས་པ་ཟེར་མཁན་དེ་དོན་དག་འདི་རེད་ཟེར་བ་རེད། དངོས་སུ་བསྟན་པའི་དོན་དེ་ཉིད། དངོས་སུ་ལབ་པའི་དེ་དོན་དག་གཞན་ལ་ཁ་བསྒྱུར་ནས་བཤད་དགོས་རྒྱུའི་མདོ་དེ་ཚོ་ལ་འགྱུར་བ་བདེན་པར་དགོངས་པའི་མདོ་ཟེར་གྱི་རེད་ཟེར་བ་རེད། དེ་དུས་འགྱུར་བ་ཟེར་ཏེ་ཁ་བསྒྱུར་བའི་དོན་དག་རེད། དངོས་སུ་བཤད་པའི་ཚིག་དེ་གི་དོན་དག་དངོས་སུ་བསྟན་པའི་ཚིག་དེ་གི་དོན་དག་དོན་དག་གཞན་ཅིག་ཏུ་ཁ་བསྒྱུར་ནས་བཤད་དགོས་རྒྱུའི་མདོ་དེ་ཚོ་ལ་ཨ་ནི་འགྱུར་བ་བདེན་པར་དགོངས་པའི་མདོ་ཟེར་གྱི་རེད་ཟེར་བ་རེད། དཔེར་བརྗོད་བྱས་པ་ཡིན་ན། སྙིང་པོ་མེད་ལ་སྙིང་པོར་ཤེས་ལབ་ཡོད་རེད། སྙིང་པོ་མེད་ལ་སྙིང་པོར་ཤེས་ཟེར་དེ་དངོས་སུ་ལབ་ཀྱི་ཡོད་རེད། དོན་དག་དེ་ག་རེ་རེད་ཟེར་ན། དོན་དག་འདི་སྙིང་པོ་མེད་ལ་སྙིང་པོར་ཤེས་ཟེར་དེ་གི་དོན་དག་དེ་གཞན་དག་ཅིག་བཤད་ཀྱི་ཡོད་རེད་ཟེར་བ་རེད། ཏིང་ངེ་འཛིན་གྱི་བསླབ་པ་གསུམ་གྱི་ནང་ནས་ཏིང་ངེ་འཛིན་གྱི་བསླབ་པ་བཤད་ཀྱི་ཡོད་རེད་ཟེར་བ་རེད། སྙིང་པོ་མེད་ལ་སྙིང་པོར་ཤེས་ཟེར་ཏེ། དངོས་སུ་སྙིང་པོ་མེད་ལ་སྙིང་པོར་ཤེས་ལབ་ཀྱི་འདུག་སྟེ། དོན་དག་གཞན་དག་ཅིག་བཤད་ཀྱི་ཡོད་རེད་ཟེར། ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཏིང་ངེ་འཛིན་གྱི་བསླབ་པ་ལྟ་བུ་བཤད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་ཕྱིན་ཅི་ལོག་ལ་ལེགས་པར་གནས་ཟེར་མཁན་དེ་དངོས་སུ་ཕྱིན་ཅི་ལོག་ལ་ལེགས་པར་གནས་ཟེར་ལབ་ཀྱི་ཡོད་རེད་དེ། དོན་དག་ལ་ཤེས་རབ་ཀྱི་བསླབ་པ་བསྟན་གྱི་ཡོད་རེད་ཟེར་བ་རེད། དེ་ནས་ཉོན་མོངས་པས་ནི་རབ་ཉོན་མོངས་ཟེར་ཏེ་དངོས་སུ་ཉོན་མོངས་པས་ནི་རབ་ཉོན་མོངས་ལབ་ཀྱི་ཡོད་རེད་དེ། དོན་དག་ལ་ཁ་བསྒྱུར་གཞན་བྱས་ན་ཚུལ་ཁྲིམས་ཀྱི་བསླབ་པ་བསྟན་གྱི་ཡོད་རེད་ཟེར་བ་རེད། དེ་ལྟ་བུའི་བསླབ་པ་གསུམ་གྱི་ཉམས་ལེན་ལ་གནས་ན་བྱང་ཆུབ་དམ་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་ཞེས་གསུངས་པའི་མདོ་ལྟ་བུ་དེ་འགྱུར་བ་དགོངས་པར་ལྡན་པའི་མདོ་རེད་ཟེར་བ་རེད། ད་ད་ལྟ་དེ་འདིར་བ་སྙིང་པོ་མེད་ལ་སྙིང་པོར་ཤེས། ཕྱིན་ཅི་ལོག་ལ་ལེགས་པར་གནས། ཉོན་མོངས་པས་ནི་རབ་ཉོན་མོངས་ཟེར་ཏེ་དངོས་སུ་བསྟན་པ་རེད། དངོས་སུ་བསྟན་པ་རེད། ད་དངོས་སུ་བསྟན་པའི་དོན་དེ་ཉིད། ཇི་ལྟར་གཞན་དུ་འགྱུར། ག་འདྲ་ཅིག་གཞན་དུ་འགྱུར་ཟེར་བ་རེད། ད་འདིར་བ་སྙིང་པོ་མེད་ལ་སྙིང་པོར་ཤེས། ཕྱིན་ཅི་ལོག་ལ་ལེགས་པར་གནས། ཉོན་མོངས་པས་ནི་རབ་ཉོན་མོངས་ཟེར་ཏེ་དངོས་སུ་བསྟན་པའི་དོན་རེད། ད་དངོས་སུ་བསྟན་པའི་དོན་དེ་དོན་གཞན་ཅིག་ལ་འགྱུར་དགོས་ཀྱི་ཡོད་རེད། དེ་ག་འདྲ་ཞིག་འགྱུར་གྱི་ཡིན་པ་ཟེར་ན་འདི་འདྲ་རེད་ཟེར་བ་རེད། སྙིང་པོ་མེད་ལ་སྙིང་པོར་ཤེས་ཞེས་པའི་སྐབས་སུ་སྙིང་པོ་ཟེར་ན་རྣམ་གཡེང་ལ་ཟེར་གྱི་རེད་ཟེར་བ་རེད། དེ་མེད་པ་ཟེར་ན་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ལ་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་ཏིང་ངེ་འཛིན་བསླབ་པ་ལ་བཤད་པ་རེད། བྱས་ཙང་ཁ་བསྒྱུར་སོང་རེད་བ། དངོས་སུ་དེ་ནས་སྙིང་པོ་ཟེར་ལབ་རེད་བ། སྙིང་པོ་མེད་ལ་སྙིང་པོར་ཤེས་ཟེར་རེད། ད་དངོས་སུ་བསྟན་པའི་དོན་དག་དེ། སྙིང་པོ་ཟེར་དེ་རེད་དེ། འདི་དོན་དག་གཞན་ཅིག་ལ་ཁ་བསྒྱུར་བྱས་ན་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་བཤད་པ་རེད་ཟེར་བ་རེད། དེ་ནས་ཡང་དངོས་སུ་བསྟན་པའི་དོན་དེ་རེད། ཕྱིན་ཅི་ལོག་ནི་ཕྱིན་ཅི་ལོག་ལ་ལེགས་པར་གནས་ཟེར་ཏེ། དངོས་སུ་བསྟན་པའི་དོན་དག་དེ་ཕྱིན་ཅི་ལོག་རེད། ཕྱིན་ཅི་ལོག་རེད་ཟེར་བ་རེད། ཕྱིན་ཅི་ལོག་ཟེར་ན། གཙང་བ། རྟག་པ། བདེ་བ། དེ་ནས་བདེ་བ་བདག་བཞི་པོ་དེ་རེད། དེ་གི་ཕྱིན་ཅི་ལོག་ཟེར་ན་རྟག་པ་ལ་སོགས་པ་ལ་ཕྱིན་ཅི་ལོག་ཟེར་དུས། དེ་ནས་ཕྱིན་ཅི་ལོག་ཟེར་ད་དེ་རེད། དངོས་སུ་བསྟན་པའི་དོན་ཕྱིན་ཅི་ལོག་ཟེར་མཁན་དེ་ཁ་བསྒྱུར་བཤད་པ་ཡིན་ན། རྟག་པ། བདེ་བ། གཙང་བ། བདག་བཞི་པོ་ལས་ཕྱིན་ཅི་ལོག་མི་རྟག་སྡུག་བསྔལ། སྟོང་པ། བདག་མེད་བཞི་ལ་གནས་པ་དེ་བཤད་པ་རེད་ཟེར་བ་རེད། འདི་གིས་ལྷག་པ་ཤེས་རབ་ཀྱི་བསླབ་པ་བསྟན་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། སྙིང་པོ་མེད་ལ་སྙིང་པོར་ཤེས་ཟེར་ཏེ་དངོས་སུ་སྙིང་པོ་མེད་ལ་སྙིང་པོར་ཤེས་ཟེར་ལབ་ཀྱི་འདུག་སྟེ། དོན་དག་ཁ་བསྒྱུར་བཤད་ན་ཏིང་ངེ་འཛིན་གྱི་བསླབ་པ་བཤད་པ་རེད་ཟེར་བ་རེད། ཕྱིན་ཅི་ལོག་ལེགས་པར་གནས་ཟེར་དངོས་སུ་བཤད་པ་རེད་དེ་དོན་དག་ཁ་བསྒྱུར་ན་ལྷག་པ་ཤེས་རབ་ཀྱི་བསླབ་པ་དེ་བཤད་པ་རེད་ཟེར་བ་རེད། ཉོན་མོངས་པས་ནི་རབ་ཉོན་མོངས་ཟེར་ནས་ད་དངོས་སུ་བཤད་དེ་ཉོན་མོངས་པ་ཟེར་ན་དཀའ་སྤྱད་ལ་ཟེར་བ་རེད། དཀའ་བ་སྤྱད་པ། དེ་ནས་དེས་ཉོན་མོངས་པ་ཟེར་ན་དཀའ་སྤྱད་དེས་སྡུག་བསྔལ་བ་ཟེར་མཁན་དེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་རེད་ཟེར་བ་རེད། དོན་དེ་རེད་བ། ཉོན་མོངས་ཟེར་ན། དེ་རེད། དཀའ་བ་སྤྱད་པ་ལ་ཟེར་གྱི་རེད་ཟེར། དཀའ་བ་སྤྱད་པ་དེས་ཉོན་མོངས་པ་ཟེར། དཀའ་བ་སྤྱད་པ་དེས་སྡུག་བསྔལ་བ། དཀའ་བ་སྤྱད་པ་དེས་དེ་ནས་དཀའ་ལས་ཁག་པ། དེ་གིས་ག་རེ་བཤད་པ་རེད་ཟེར། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་བཤད་པ་རེད་ཟེར། རྒྱུ་མཚན་དེས་ན་དེ་ལྟ་བུའི་བསླབ་པ་གསུམ་སྟེ། ཏིང་ངེ་འཛིན་དང་ཤེས་རབ་དང་ཚུལ་ཁྲིམས་གསུམ་ལ་གནས་ནས་ཉམས་ལེན་བྱས་ན་བྱང་ཆུབ་དམ་པ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་འགྱུར་ཞེས་པ་ལྟ་བུ་དེ་འགྱུར་བ་བདེན་པར་དགོངས་པའི་མདོ་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ལྡེམ་དགོངས་བཞི་ཟེར་ཏེ་བཤད་པ་རེད། ད་གཉིས་པ་དགོངས་པ་ཅན་གྱི་མདོ་བཞི་ཟེར་ཏེ་ཡང་མདོ་སྡེ་རྒྱན་ལས་རྩ་བ་བཤད་འགྲེལ་བ་བཤད་གཉིས་ཆ་ཞིག་རེད། མཉམ་པ་ཉིད་དང་དོན་གཞན་དང་དེ་བཞིན་དུ་ནི། དུས་གཞན་དང་། གང་ཟག་གི་ནི་བསམ་པ་ལ། དགོངས་པ་རྣམ་པ་བཞི་ཞེས་བྱ་ཟེར་དུས། མཉམ་པ་ཉིད་ཀྱི་མདོ། དོན་གཞན། མཉམ་པ་ཉིད་ལ་དགོངས་པའི་མདོ། དོན་གཞན་ལ་དགོངས་པའི་མདོ། དེ་བཞིན་དུ་དུས་གཞན་ལ་དགོངས་པའི་མདོ། དེ་བཞིན་དུ་གང་ཟག་གི་བསམ་པ་ལ་དགོངས་ནས་གསུངས་པའི་མདོ་སྟེ། དགོངས་པ་ཅན་གྱི་མདོ་རྣམ་པ་བཞི་བྱ་བ་ཡིན་ཟེར་བ་རེད། ད་འདི་ཚོ་གི་དགོས་པ་འདི་ཚོ་རེད། སངས་རྒྱས་ཆོས་ལ་བརྙས་པ་དང་ཟེར་དུས། སངས་རྒྱས་ལ་དགོས་པ། སངས་རྒྱས་ལ་བརྙས་བཅོས་བྱེད་རྒྱུ་དེ་སྤོང་བའི་ཆེད་དུ་མཉམ་པ་ཉིད་ཀྱི་མདོ་དེ་གསུངས་པ་རེད། མཉམ་པ་ཉིད་ལ་དགོངས་པའི་མདོ་དེ་གསུངས་པ་རེད། དགོས་པ་ཆོས་ལ་བརྙས་བཅོས་བྱེད་པའི་གཉེན་པོ་ལ་དེ་ནས་དོན་གཞན་ལ་དགོངས་པའི་མདོ་དེ་གསུངས་པ་རེད། ཨ་ནི་ལེ་ལོ་ཅན་གྱི་གང་ཟག་དེ་ཚོ་རྗེས་སུ་བཟུང་བའི་ཆེད་དུ་དེ་ནས་དུས་གཞན་ལ་དགོངས་པའི་མདོ་དེ་ཚོ་གསུངས་པ་རེད། ཅུང་ཟད་ཆུང་ཚན་ཚེ། དེ་ནས་དགེ་བ་ཏོག་ཙམ་བྱས་པ་དེ་གིས་ད་ག་རང་འགྲིག་འདུག་དེ་ལྷག་དགོས་ཡ་མི་འདུག་བསམ་པའི་ཨ་ནི་ཆུང་ཚན་དེ་གི་གཉེན་པོ་ལ་དེ་ནས་དེ་གསུངས་པ་རེད་ཟེར་བ་རེད། གང་ཟག་གི་བསམ་པ་ལ་དགོངས་པའི་མདོ་དེ་ཚོ་གསུངས་པ་རེད་ཟེར་བ་རེད། ད་དེ་དགོས་པ་བཞི་དེ་རེད། དགོངས་པ་ཅན་གྱི་མདོ་ཞེས་པའི་དགོས་པ་དེ་ག་སོ་རེད། དགོས་པ་བཞི་དེ་བཤད་སོང་བ་རེད། ད་འདི་ནས་མར་ལ་ང་རྒྱལ་འདོད་ཆགས་ཟེར་དེ། ལྡེམ་དགོངས་ཀྱི་གསུངས་པའི་དགོས་པ་ཡང་རེད་ལ། དེ་ནས་ད་ག་ནང་བཞིན་དགོངས་པ་ཅན་གྱི་མདོ་བཞི་གསུངས་པའི་དགོས་པ་ཡང་རེད་དེ་རེད། ང་རྒྱལ་ཟེར་དེ་གཅིག་བྱས། འདོད་ཆགས་སྤྱོད་པ་ཟེར་གཉིས་བྱས། འགྱོད་པ་དང་གསུམ། མ་ངེས་ལྡོག་པ་ཟེར་བཞི་རེད། འདི་རེད་བ། ད་ང་རྒྱལ་ཟེར་དུས། མི་ཁ་ཤས་ཁོ་རང་གི་གཟུགས་པོ་དང་ཁོ་རང་གི་སྟོབས་ལ་ང་རྒྱལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ང་རྒྱལ་དེ་མེད་པ་བཟོ་ཡ་ལ། དེ་ནས་སངས་རྒྱས་ཁ་ཤས་ཀྱིས་སྐུ་གཟུགས་ལ་བསྔགས་བརྗོད་བྱེད་པའི་མདོ་ལྟ་བུ་དེ། དེ་མདོ་ལྟ་བུ་རེད། དེ་རེད། བྱས་ཙང་ང་རྒྱལ་ཟེར་དེ། མི་ཁ་ཤས་ཁོ་རང་གི་གཟུགས་པོ་དང་ཁོ་རང་གི་གཟུགས་པོའི་སྟོབས་སོགས་ལ་ང་ཞེ་པོ་ཅིག་རེད་འདུག་བསམ་གྱི་ང་རྒྱལ་བྱེད་མཁན་དེ་ཚོའི་གཉེན་པོ་ལ་ཡང་སངས་རྒྱས་ཀྱིས་དེ་ནས་དེའི་ང་རྒྱལ་དེ་མེད་པ་བཟོ་ཡའི་ཆེད་དུ་སངས་རྒྱས་གསེར་ཐུབ་དང་འོད་སྲུང་ལ་སོགས་པ་སངས་རྒྱས་འགའ་ཞིག་གིས་སྐུ་གཟུགས་འདི་འདྲ་ཡོད་པ། སྟོབས་འདི་འདྲ་ཡོད་པ། གཟུགས་མཛེས་པོ་འདི་འདྲ་ཡོད་པ་ལ་སོགས་པའི་ཕུན་སུམ་ཚོགས་པའི་ཡོན་ཏན་ལ་བསྔགས་བརྗོད་བྱེད་པའི་མདོ་ལྟ་བུ་དེ་རེད་ཟེར་བ་རེད། དེ་ང་རྒྱལ་ཟེར། འདོད་ཆགས་སྤྱོད་པ་ཟེར། འདོད་ཆགས་སྤྱོད་པ་ཟེར་ན། ད་འདོད་ཆགས་སྤྱོད་པ་ཟེར་ན། ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་གྱི་དེ་ནས་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ལ་ཞེ་པོ་ཅིག་ཡག་པོ་རེད་འདུག་བསམ་ནས་ཆགས་ཞེན་བྱེད་ཀྱི་ཡོད་རེད། དེའི་གཉེན་པོ་ལ་འདི་དག་ག་གེ་མ་རེད། དེ་ལས་ལྷག་པ་སངས་རྒྱས་ཀྱི་ཞིང་ཡོངས་སུ་དག་པ་འདི་དང་འདི་འདྲ་བ་ཡོད། དེའི་ཡོན་ཏན་འདི་འདྲ་འདི་ཡོད་ཟེར་ན། སངས་རྒྱས་ཞིང་ཡོངས་སུ་དག་པ་ཁ་ཅིག་གིས་བསྔགས་པ་བརྗོད་པ་ལྟ་བུ་རེད་ཟེར་བ་རེད། ད་དེ་ཡང་མདོ་དེ་འདྲ་ཡོད་རེད། འགྱོད་དང་ཟེར་ན་ཡང་མི་ཁ་ཤས་སྔས་མ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་གནོད་པ་བྱས། དེ་ནས་རྗེས་མ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་བཤད་འགྲོ་དུས་བ། ད་ངས་སྔས་མ་དེ་འདྲ་བྱས་པ་དང་འགྲིག་མི་འདུག་ཟེར་ན། འགྱོད་པ་རྐྱང་རྐྱང་བྱས་ནས་བསྡད་པ་མ་གཏོགས་ཆོས་རྩ་ནས་བྱེད་ཀྱི་ཡོད་མ་རེད། དེ་ཚོ་དཀའ་ངལ་དེ་མེད་པ་བཟོ་བའི་ཆེད་དུ་སངས་རྒྱས་ཀྱིས་ཡང་འདི་གསུངས་པ་རེད་ཟེར་བ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་གནོད་པ་བྱེད་མཁན་ཁ་ཤས་ཨ་ནི་ཆོས་བྱས་ནས་མཐོ་རིས་ལ་འགྲོ་བ་དེ་འདྲ་ཡོད་རེད་གསུངས་པ་ལྟ་བུ་རེད་ཟེར་བ་རེད། དེ་ནས། ད་འགྱོད་ཟེར། མ་ངེས་ལྡོག་པ་ཟེར་དུས་མ་ངེས་ལྡོག་པ་ཟེར་ན། བྱང་སེམས་རིགས་མ་ངེས་པ་ཁ་ཤས་གྲོགས་སྡུག་ཅག་དེ་འདྲ་འཕྲད་ཡོང་དུས། ཐེག་ཆེན་ལ་མ་འགྲོ་ནས་ཐེག་དམན་ལ་འགྲོ་བའི་ཉེན་ཁ་ཡོད་པ་དེ་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་འགྲོ་ས་ཐེག་པ་གཅིག་མ་གཏོགས་ཡོད་མ་རེད་གསུངས་བཞག་པ་རེད། དེ་འདྲས་གསུངས་འགྲོ་དུས་ཁོས་ཀྱི་གྲོགས་པོ་ག་ཚོད་སྡུག་ཅག་ཡོད་པ་ཡིན་ན་ཡང་ད། འགྲོ་ས་གཅིག་མ་གཏོགས་མེད་པ་ཡིན་དུས་སྔས་མ་ཡང་ཐེག་ཆེན་ལ་བསྡད་དུས་ད་ལྟ་ཡང་ཐེག་ཆེན་བསྡད་ན་ཡག་ས་རེད་བསམ་སྟེ་དེ་ནི་དེ་མ་འགྲོ་ན་བསྡད་བསྡད་ཀྱི་རེད་ཟེར་བ་རེད། ད་དེ་འདྲས་གསུངས་པ་རེད། ད་དེ་འདྲས་ཀྱི་ད་ལྡེམ་པོར་དགོངས་པ་གསུངས་པའི་སྐབས་སུ་སྐྱོན་བཞི་བྱས། ད་ལྟའི་སྐྱོན་བཞི་བྱས་བསྡོམས་པས་བརྒྱད། དགོངས་པ་ཅན་གྱི་མདོ་གསུངས་པའི་དགོས་པ་དེ་ནས། སྐྱོན་བཞི་བྱས། ད་ལྟའི་སྐྱོན་བཞི་བྱས་བསྡོམས་པས་བརྒྱད་ཡོད་རེད། འདི་ཚོ་སེམས་ཅན་རྣམས་ཀྱི་ཉེས་པ་སྟེ་ཟེར་ན། འདི་ཚོ་ཚང་མ་སེམས་ཅན་གྱི་སྐྱོན་རེད་ཟེར་བ་རེད། སྐྱོན་བརྒྱད་པོ་དེའི་གཉེན་པོ་ལ་ཐེག་པ་མཆོག་སམ་ཐེག་ཆེན་གྱི་མདོ་དེ་གསུངས་པ་ཡིན་ཞེས་ཏེ་ཟེར་བ་རེད། འོ་འདི་གསུངས་པ་རེད། ད་འདི་ནི་རྩ་བ་རེད། འགྲེལ་བ་བཤད་དུས། དང་པོ་མཉམ་ཉིད་ལ་དགོངས་པ་ཟེར་ཏེ། མཉམ་པ་ཉིད་ལ་དགོངས་པའི་མདོ་ཟེར་ཏེ། མཉམ་པ་ཉིད་གསུམ་ལ་དགོངས་ནས་ཟེར་དུས། དེ་རེད་བ། དེ་རེད། མཉམ་པ་ཉིད་གསུམ་ཟེར་དུས་འདྲ་འདྲ། མཉམ་པ་ཟེར་འདྲ་འདྲ་རེད། འདྲ་འདྲ་གསུམ་ཡོད། སངས་རྒྱས་ཐམས་ཅད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་ཁྱད་ཆོས་འདྲ་འདྲ་གསུམ་ཡོད་རེད་ཟེར་བ་རེད། ཁྱད་ཆོས་འདྲ་འདྲ་གསུམ། དཔེར་ན་དེ་རེད་བ། ཁྱད་ཆོས་འདྲ་འདྲ་གསུམ་དེ་དེ་རེད་བ། ག་སོ་རེད། དེ་ནས་ཚོགས་གཉིས་རྒྱ་ཆེ་ཆུང་བསགས་པ་འདྲ་འདྲ། དེ་ནས་ཆོས་ཀྱི་སྐུ་གི་ཡོན་ཏན་ཡོད་པ་འདྲ་འདྲ། གདུལ་བྱ་སེམས་ཅན་གྱི་ཕྲིན་ལས་འདྲ་འདྲ་རེད། དེ་འདྲ་བའི་མཉམ་པ་ཉིད་གསུམ་འདྲ་འདྲ་གསུམ་ལ་དགོངས་ནས་ཟེར་བ། ད་འདི་དམིགས་ཡུལ་འདི་དེ་རེད། སངས་རྒྱས་ཤཱཀྱ་ཐུབ་པ་ལ་ཁ་ཤས་དེ་ཁོ་གི་དེ་སུ་དེ་རེད། ག་སོ་རེད། སངས་རྒྱས་ག་སོ་རེད། རྣམ་གཟིགས་ལྟ་བུ་དེ་མི་ཁ་ཤས་ཡོད་རེད་ཟེར་བ་རེད། སངས་རྒྱས་རྣམ་གཟིགས་དེ་ཞེ་པོ་ཅིག་ཡིན་ས་རེད། ཤཱཀྱ་ཐུབ་པ་ད་ག་གེ་རེད་མི་འདུག་ཟེར་ནས་དེ་སངས་རྒྱས་ཤཱཀྱ་ཐུབ་པ་ལ་བརྙས་བཅོས་བྱེད་མཁན་དེ་རེད་ཡོད་རེད། དེ་འདྲའི་གི་བརྙས་བཅོས་དེ་བྱས་ན་སྡིག་པ་ཆེན་པོ་བསགས་འགྲོ་གི་ཡོད་དུས་ཁོས་བརྙས་བཅོས་བྱས་ཏེ་མེད་པར་བཟོ་ཡ་ཐབས་ཤེས་ལ། ཨ་ནི་སངས་རྒྱས་ཀྱིས་དེ་འདྲ་ག་སོ་རེད། མཉམ་པ་ཉིད་ལ་དགོངས་པའི་མདོ་གསུངས་པ་རེད་ཟེར་བ་རེད། ད་གསུང་དུས་དགོངས་གཞི་ག་རེ་རེད་ཟེར་ན་མཉམ་ཉིད་གསུམ་ལ་དགོངས་པ་རེད་ཟེར་རེད། གསུང་བའི་དགོངས་གཞི་འདྲ་བོ་དེ་དགོངས་གཞི་མཉམ་པ་ཉིད་གསུམ་ཟེར་དུས་ད་ལྟ་ཞུས་པ་ནང་བཞིན་སངས་རྒྱས་ཐམས་ཅད་ཚོགས་གཉིས་བསགས་པ་འདྲ་འདྲ་ཡིན་པ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཆོས་སྐུ་གཅིག་པ་གཅིག་རྐྱང་ཡིན་པ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་པ་དེ་ལྟ་བུའི་མཉམ་པ་ཉིད་གསུམ་ལ་དགོངས་ནས་ཟེར་བ་རེད། དེ་ནི་ང་ཉིད་ཤཱཀྱ་ཐུབ་པ་ང་ཉིད་སངས་རྒྱས་རྣམ་གཟིགས་ཡིན་ཞེས་གསུངས་པ་ལྟ་བུ་རེད་ཟེར་བ་རེད། ད་འདི་གསུངས་ན། ཁོ་གིས་སངས་རྒྱས་འོ་ད་ཤཱཀྱ་ཐུབ་པ་དང་རྣམ་གཟིགས་ཀྱི་བར་ལ་ཁྱད་པར་ཡོད་ས་མ་རེད། ཤཱཀྱ་ཐུབ་པ་ཁོ་རང་རྣམ་གཟིགས་རེད་འདུག་ཟེར་གོ་འགྲོ་དུས་ཨ་ནི་གཞི་ནས་ཤཱཀྱ་ཐུབ་པ་ལ་བརྙས་བཅོས་བྱས་ཏེ་ཨ་ནི་སྤང་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་དེ་རེད་བ། ད་མདོར་ན་དེ་རེད། ག་སོ་རེད། དགོངས་གཞི་མཉམ་པ་ཉིད་གསུམ་ལ་དགོངས། དགོས་པ་ཤཱཀྱ་ཐུབ་པ་ལ་བརྙས་བཅོས་བྱས་ཀྱི་བརྙས་བཅོས་དེ་སྤོང་བའི་ཐབས་ཤེས་ལ། ཨ་ནི་ང་ཉིད་ཤཱཀྱ་ཐུབ་པ་ང་ཉིད་སངས་རྒྱས་རྣམ་གཟིགས་ཡིན་ཞེས་གསུངས་པའི་མདོ་ལྟ་བུ་དེ་མཉམ་པ་ཉིད་ལ་དགོངས་པའི་མདོ་ཟེར་གྱི་རེད་ཟེར་བ་རེད། འོ་ན་མཉམ་པ་ཉིད་གསུམ་ལ་དགོངས་ཟེར་བའི་སྐབས་སུ་མཉམ་ཉིད་གསུམ་པོ་དེ་ག་རེ་རེད་ཟེར་ན། མཉམ་པ་ཉིད་གསུམ་པོ་ནི་མཛོད་ལས་སངས་རྒྱས་ཐམས་ཅད་ཚོགས་དང་ནི་ཟེར་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཚོགས་གཉིས་རྒྱ་ཆེ་ཆུང་བསགས་པ་འདྲ་འདྲ་རེད། ཨ་ནི་འབྲས་བུ་ཆོས་སྐུ་གི་ཡོན་ཏན་ཆེ་ཆུང་འདྲ་འདྲ་རེད། འགྲོ་བའི་དོན་བྱེད་པ་དེ་མཛད་པ་འཕྲིན་ལས་རྒྱ་ཆེ་ཆུང་མཉམ་པ་དེ་འདྲ་འདྲ་རེད་ཟེར་བ་རེད། དེ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་སྐུ་ཚེའི་ཚད། རིགས་ཀྱི་ཚད། སྐུའི་བོང་ཚོད་ཀྱི་ཚད་འདྲ་གི་མ་རེད་ཟེར་བ་དེ་ད་དེ་རེད། སངས་རྒྱས་ཤཱཀྱ་ཐུབ་པ་དུས་གསུམ་གྱི་སངས་རྒྱས་དེ་ཚོ་གཟུགས་པོ་ཆེ་ཆུང་འདྲ་གི་མ་རེད་ཟེར་བ་རེད། ཁོ་གདུལ་བྱ་ལ་གདུལ་བྱའི་གི་བསོད་ནམས་ལ་ལྟོས་ནས་ཡོང་གི་ཡོད་པ་ཡིན་དུས་སངས་རྒྱས་དེ་ཚོ་གི་གཟུགས་པོ་ཆེ་ཆུང་འདྲ་གི་ཡོད་མ་རེད་ཟེར་བ་རེད། རིགས་འདྲ་གི་མ། ཁ་ཤས་རྒྱལ་རིགས། ཁ་ཤས་བྲམ་ཟེ་རིགས་ཡོད་རེད། སྐུ་ཚེ་ཚད་ཟེར་འདི་སྐུ་ཚེ་ཟེར་དེ་རེད། ཚེ་རིང་ཐུང་། སྐུ་ཚེ་ཁ་ཤས་ཀྱི་ལོ་100་བཞུགས། ཁ་ཤས་ཀྱི་ལོ་1000་བཞུགས། ཁ་ཤས་ལོ་1000་བཞུགས། དེ་འདྲའི་བྱེད་དུས་སྐུ་ཚེ་རིང་ཐུང་འདྲ་གི་ཡོད་མ་རེད་ཟེར། དུས་གསུམ་གྱི་སངས་རྒྱས་དེ་ཚོ་སྐུ་ཚེ་རིང་ཐུང་ལ་ཁྱད་པར་ཡོད་རེད་ཟེར། རིགས་ཁ་ཤས་རྒྱལ་རིགས། ཁ་ཤས་བྲམ་ཟེ་རིགས་ལ་སོགས་པ་ཡོད་རེད། སྐུ་བོང་ཚོད་ཟེར་ན་གཟུགས་པོ་ཆེ་ཆུང་ཟེར་བ་རེད། གཟུགས་པོ་ཆེ་ཆུང་བ་འདྲ། སྐུ་བོང་ཚད་ཀྱིས་མིན་ཟེར་ན་གཟུགས་པོ་ཆེ་ཆུང་བ་འདྲ་གི་མ་རེད་ཟེར་བ་རེད། ད་འདི་ཚོ་འདྲ་གི་ཡོད་མ་རེད། ཚེ་རིང་ཐུང་ཡང་འདྲ་གི་ཡོད་མ་རེད་ལ། རིགས་ཡང་འདྲ་གི་ཡོད་མ་རེད་ལ། གཟུགས་པོ་ཆེ་ཆུང་ཡང་འདྲ་གི་ཡོད་མ་རེད་དེ། སངས་རྒྱས་ཐམས་ཅད་གསུམ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། རྒྱུ་ཚོགས་གཉིས་རྒྱ་ཆེ་ཆུང་བསགས་པ་གཅིག་པ་གཅིག་རྐྱང་ཡིན་པ། འབྲས་བུ་ཆོས་སྐུ་ཐོབ་པ་འདྲ་མཉམ་ཡིན་པ། ཨ་ནི་འགྲོ་བ་སེམས་ཅན་གྱི་འཕྲིན་ལས་བྱེད་སྟངས་གཅིག་པ་གཅིག་རྐྱང་ཡིན་པ་དེ་རེད། མཉམ་པ་ཉིད་གསུམ་དེ་རེད། ད་འདི་འདྲའི་ལ་མཉམ་ཉིད་གསུམ་ལ་དགོངས་ནས་དགོས་པ་ཤཱཀྱ་ཐུབ་པ་ལ་བརྙས་བཅོས་སྤོང་བའི་གཉེན་པོ་ལ་ང་ཉིད་སངས་རྒྱས་རྣམ་གཟིགས་ཡིན་གསུངས་པ་ལྟ་བུ་དེ་མཉམ་ཉིད་ལ་དགོངས་པའི་མདོ་རེད་ཟེར་བ་རེད། ད་དེ་དགོས་པ་འདི་ནས་ཡོང་འདུག་དགོས་པ་དེ་མི་འདུག་ཟེར་ནས་དགོས་པ་འདི་འདུག་དགོས་པ་ནི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་སངས་རྒྱས་རྣམ་གཟིགས་ལས་དམན་ནོ་ཟེར་ནས། འོ་སངས་རྒྱས་ཤཱཀྱ་ཐུབ་པ་དེ་རྩོད་དུས་ཀྱི་སངས་རྒྱས་རེད། སངས་རྒྱས་རྣམ་གཟིགས་ཟེར་ཡས་དེ་བསྐལ་པ་རྫོགས་ལྡན་གྱི་སངས་རྒྱས་རེད། སངས་རྒྱས་རྣམ་གཟིགས་ལ་ལྟོས་ན་ཤཱཀྱ་ཐུབ་པ་སྐྱོ་ས་རེད་བསམ་བསམ། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ལ་བརྙས་བཅོས་བྱེད་པའི་གཉེན་པོ་ལ་ཨ་ནི་ད་ལྟ་མཉམ་པ་ཉིད་ལ་དགོངས་པའི་མདོ་དེ་གསུངས་པ་རེད་ཟེར་བ་རེད། ད་དེ་རེད། དེ་ནས་དོན་གཞན་ལ་དགོངས་པའི་མདོ། དོན་གཞན་ལ་དགོངས་པའི་མདོ་ཟེར་ན། བརྗོད་བྱ་གཞན་དག་ཅིག་བཤད་དགོས་རེད། ད་ད་རེས་དེ་དགོངས་དོན་བཤད་པ་དང་འདྲ་གི་ཡོད་མ་རེད། དེ་རེད། དེ་བཞིན་དེ་ག་སོ་རེད། དངོས་སུ་བསྟན་པའི་དོན་གཞན་དུ་འགྱུར་བ་རེད། འདི་བས་དོན་དག་གཞན་དག་ཅིག་བཤད་འགྲོ་གི་ཡོད་རེད། དོན་དག་དེ་དངོས་སུ་བཤད་པ་དང་དོན་གཞན་བཤད་དགོས་རེད། དངོས་སུ་བསྟན་པ་ལས་དངོས་སུ་ སྟོན་རྒྱུ་དེ་ལས་དོན་དག་གཞན་ཅིག་ཡོད་པ་ལ་དགོངས་ནས་ཨ་ནི་གསུངས་པའི་མདོ་ལྟ་བུ་དེ་དོན་གཞན་ལས་དགོངས་པའི་མདོ་རེད་ཟེར། དཔེར་ན། དངོས་སུ་གསུངས་པའི་སྒྲ་དེ་ཉིད་དོན་གཞན་ཡོད་པ་ལ་དགོངས་ནས་གསུངས་པའི་མདོ་ལྟ་བུ་རེད་ཟེར་བ་རེད། དཔེར་ན་རེད་བ། དཔེར་ན་ཕ་དང་མ་ནི་བསད་བྱ་ཡིན་ཟེར། དངོས་སུ་ཕ་དང་མ་བསད་བྱ་ཡིན་ལབ་པ་རེད་དེ། དོན་དག་གཞན་དག་ཅིག་བཤད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི། རྒྱལ་པོ་དང་གཙང་སྦྲ་ཅན་གཉིས་བསད་བཞག་པ་རེད་ཟེར་བ་ལྟ་བུ། ཨ་ནི། ཡུལ་འཁོར་བཅོམ། ལུང་པ་བཅོམ། འཁོར་དང་བཅས་པ་ཟེར་མི་མང་ཡང་བསད་བཞག་པ་ཡིན་ན་དེ་འདྲའི་ལས་ཀ་བྱེད་མི་དེ་ཨ་ནི་དག་པ་ཉིད་དུ་གྱུར་ཟེར་ན་སྡིག་པ་ཐམས་ཅད་དག་འགྲོ་གི་རེད་ཟེར་བ་རེད། ད་ཕ་དང་མ་ནི་བསད་བྱ་ཞིང་། ཕ་མ་གཉིས་པོ་དེ་བསད་ཡ་རེད་ཞེས་པ་རེད། དེ་ནས་ཕ་མ་གཉིས་པོ་དེ་བསད། རྒྱལ་པོ་ཡང་བསད། གཙང་སྦྲ་ཅན་གཉིས་ཡང་བསད། ཡུལ་འཁོར་བཅོམ། འཁོར་དང་བཅས་པ་དང་ལུང་པ་ན་བསྡད་མཁན་མི་མང་ཚང་མ་བཅོམ་ཞིང་བསད་བཞག་པ་ཡིན་ན། དེ་འདྲའི་ལས་ཀ་བྱེད་མཁན་མི་དེ་དག་པ་དེ་ཨ་ནི་སྡིག་པ་ཐམས་ཅད་དག་པ་ཉིད་དུ་འགྱུར་རོ་ཞེས་དངོས་སུ་འདི་གསུངས་པ་རེད། འདི་གསུངས་པ་རེད་དེ། དོན་དག་གཞན་གྱི་དགོངས་ནས་གསུངས་པ། འདི་ལ་དོན་དག་གཞན་ཅིག་ཡོད་པ་ལ་དགོངས་ནས་དངོས་སུ་འདི་འདྲས་གསུངས་པ་རེད། དེ་འདྲས་དེ་ལ་དོན་གཞན་ལས་དགོངས་པའི་མདོ་རེད་ཟེར་བ་རེད། འོ་ན་དོན་དག་གཞན་དེ་ག་རེ་རེད། དོན་གཞན་དེ། འོ་ན་དོན་གཞན་གང་ལ་དགོངས་ནས་གསུངས་པ་ཡིན། དཔེར་ན། ཕ་དང་མ་ནི་བསད་བྱ་ཞིང་། རྒྱལ་པོ་གཙང་སྦྲ་ཅན་གཉིས་དང་། ཡུལ་འཁོར་འཁོར་དང་བཅས་བཅོམ་ན། མི་དེ་དག་པ་ཉིད་དུ་འགྱུར་རོ་ཟེར་བ་དེ། དོན་གཞན་གང་ལ་དགོངས་ནས་གསུངས་པ་ཡིན་ཟེར་ན་དོན་དག་འདི་རེད་ཟེར་བ་རེད། དེ་ནས་ཕ་དང་མ་ནི་བསད་བྱ་ཞིང་ཟེར་བའི་དོན་དག་དེ། དེ་ནས་ལས་དང་སྲེད་པ་སྤང་བྱ་ཞིང་ཞེས་པའི་དོན་དག་བཤད་ཀྱི་ཡོད་རེད་ཟེར་བ་རེད། རྒྱལ་པོ་གཙང་སྦྲ་ཅན་གཉིས་དང་ཟེར་མཁན་དེ་དོན་དག་འབྱོར་པའི་རྣམ་ཤེས་མཆོག་འཛིན་གཉིས་ཟེར་བ་དེ་བཤད་པ་རེད་ཟེར་བ་རེད། ཨ་ནི་ཡུལ་འཁོར་འཁོར་དང་བཅས་བཅོམ་ན། སྐྱེ་མཆེད་སྤྱོད་ཡུལ་བཅས་བཅོམ་ན་ཟེར་བ་དེ་བཤད་པ་རེད། དོན་དག་འདི་བཤད་པ་རེད་ཟེར་བ་རེད། མདོར་ན་འདིར་བ་ཁ་སོ་རེད། ཕ་མ་གཉིས་པོ་དེ། དངོས་སུ་ཕ་དང་མ་གཉིས་པོ་དེ་བསད་ཟེར་མཁན་དེ། དེ་ལས་དང་ཉོན་མོངས་ལ་སྐད་བཤད་རེད། ལས་ཉོན་གཉིས་པོ་དེ་སྤང་བྱ། དངོས་སུ་ཕ་མ་གཉིས་བསད་ལབ་ཀྱི་ཡོད་རེད་དེ། དོན་དག་གཞན་ཕ་མ་གཉིས་པོ། དངོས་སུ་ད་ལྟ་འདིར་བ་ཕ་མ་གཉིས་བསད་ལབ་ཀྱི་ཡོད་རེད་དེ། དོན་དག་ལས་དང་ཉོན་མོངས་གཉིས་དེ་སྤང་དགོས་ཀྱི་རེད་ཞེས་པ་རེད་ཟེར་བ་རེད། ཨ་ནི་འདིར་ག་རེ་ཟེར་ན་འདིར་བ། འདི་རེད་དེ་བ་རེད་ག་ཟེར་ན། འདི་རེད་འདི་རེད་ག་སོ་རེད། དེ་ནས། དེ་རེད། ཕ་མ་གིས་བུ་ཚ་སྐྱེ་གི་ཡོད་རེད། ཕ་མ་གིས་སྤུ་གུ་སྐྱེ་གི་ཡོད་རེད། དཔེ་དེ་ནང་བཞིན་ལས་དང་ཉོན་མོངས་པ་གཉིས་ཡོད་པ་ཡིན་ན། དེ་ནི་འཁོར་བའི་སྣང་བ་སྣ་ཚོགས་པ་དེ་ཚོ་འབྱུང་བར་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་རྒྱུ་མཚན་ཁོ་གཉིས་སྦྱར་བ་རེད། དངོས་སུ་ཕ་མ་གཉིས་བསད་ཟེར་གྱི་ཡོད་རེད་དེ། དོན་དག་གཞན་ལས་དང་ཉོན་མོངས་གཉིས་སྤང་ཟེར་གྱི་ཡོད་རེད། ཕ་མ་གཉིས་ཁོ་གཉིས་ལ་ག་རེ་བྱས་སྦྱར་བ་རེད་ཟེར་ན། ཕ་མ་གཉིས་ཀྱིས་འབྲས་བུ་སྤུ་གུ་སྐྱེས་པ་བཞིན་དུ། ལས་དང་ཉོན་མོངས་གཉིས་ཀྱིས་འབྲས་བུ་འཁོར་བའི་འཁྲུལ་བ་འཁྲུལ་སྣང་སྣ་ཚོགས་སྐྱེ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ལས་དང་སྲེད་པ་སྤང་བྱ་ཞིང་ཞེས་པ་རེད། ད་དེ་ནས་རྒྱལ་པོ་ཟེར་མཁན་དེ་འབྱོར་པའི་རྣམ་ཤེས་ཟེར་ན་ཀུན་གཞི་རེད། རྒྱལ་པོ་དེ་ཀུན་གཞི་ལ་དཔེ་སྦྱར་བ་རེད། དཔེར་ན། དེ་ནས་ག་སོ་རེད། རྒྱལ་པོ་དེ་ཀུན་གཞི་རྣམ་ཤེས་མཚོན་དགོས་རེད་བ། རྒྱལ་པོ་གིས་འབངས་མི་སེར་ཐམས་ཅད་ཀྱི་རྨང་གཞི་འདྲ་བོ་དེ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་མི་མང་དེ་རྒྱལ་པོ་ལ་བརྟེན་ནས་བསྡད་ཀྱི་ཡོད་རེད་བ། རྟེན་དེ་རྒྱལ་པོ་རེད། དེ་ནས་བརྟེན་མཁན་དེ་མི་མང་རེད། རྒྱལ་པོ་ཡོད་ན་མི་མང་བརྟེན་གྱི་ཡོད་རེད། དེ་ནས་ཤིང་ཡོད་ན་བྱ་འཁོར་བ་བཞིན་དུ་ཟེར་བབས་ས་འདྲ་ཡོད་རེད་བ། ཨ་ནི་མི་མང་གི་བརྟེན་ས་འདྲ་བོ་དེ་རྒྱལ་པོ་རེད། རེད་བ། དཔེ་དེ་ནང་བཞིན་ཟག་བཅས་ཀྱི་ཆོས་ཐམས་ཅད་ཀྱི་རྨང་གཞི་དེ་ཀུན་གཞི་རེད། སེམས་ཀུན་གཞི་རེད། འོ་བྱས་ཙང་དེ་ཡིན་དུས་ཀུན་གཞི་དེ། ད་རྒྱལ་པོ་བསད་ཟེར་བ་ནང་བཞིན་ཀུན་གཞི་རྣམ་ཤེས་དེ་སྤོང་དགོས་རེད་ཟེར་བ་རེད། རེད་བ། དེ་རེད། ད་གཙང་སྦྲ་ཅན་གཉིས་ཟེར་བ་དེ་གིས་མཆོག་འཛིན་གཉིས་བཤད་པ་རེད། གཙང་སྦྲ་ཅན་གཉིས་ཟེར་ད། གཙང་སྦྲ་ཅན་མི་གཙང་སྦྲ་བྱེད་མཁན་དེ་ཚོ་དང་བྲམ་ཟེ་དེ་ཚོ་བཤད་པ་རེད། གཙང་སྦྲ་ཅན་ཟེར་མི་གཙང་སྦྲ་ཞེ་པོ་བྱེད་མཁན་དེ་ཚོ་དང་བྲམ་ཟེ་དེ་ཚོ། གཙང་སྦྲ་ཅན་གཉིས་ཀྱིས་ག་རེ་བཤད་པ་རེད་ཟེར་ན། ལྟ་བ་མཆོག་འཛིན་དང་བརྟུལ་ཞུགས་མཆོག་འཛིན་དེ་བཤད་པ་རེད་ཟེར་བ་རེད། ཚུལ་ཁྲིམས་མཆོག་འཛིན། དེ་ནས་དཔེར་ན་ག་སོ་རེད་ད། ལྟ་བ་མཆོག་འཛིན་དང་། ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་མཆོག་འཛིན་ཡོད་པ་ཡིན་ན། མཆོག་མ་ཡིན་པ་ལ་མཆོག་ཏུ་འཛིན་གྱི་ཡོད་རེད། དཔེ་དེ་བཞིན་དུ་གཙང་སྦྲ་ཅན་གཉིས་པོ་དེ་ཁོ་རང་གཉིས་དོན་ལ་གཙང་སྦྲ་ཅན་མེད་ན་ཡང་ཁོ་རང་གཉིས་ཞེ་པོ་ཡིན་བསམ་གྱི་ཡོད་རེད། གཙང་སྦྲ་དཔེར་ན་བྲམ་ཟེ་ལྟ་བུ་ཡིན་ན་ཁོ་རང་གཙང་ཤོས་ཡིན་བསམ་གྱི་ཡོད་རེད། དེ་ནི་ག་ཚོད་ཚངས་པའི་ཁ་ནས་མར་ཐོན་པ་ཡིན་དུས་ང་གཙང་ཤོས་ཡིན་བསམ་གྱི་ཡོད་རེད་དེ། དོན་དག་གཙང་མ་གང་ཡང་མ་རེད། དཔེ་དེ་ནང་བཞིན་གྱི་མཆོག་འཛིན་གཉིས་པོ་དེའང་། དེ་ནི་ལྟ་ ལྟ་བ་མཆོག་འཛིན་གྱི་ལྟ་བ་ཡག་ཤོས་ཡོད་མ་རེད་ལ། ཚུལ་ཁྲིམས་མཆོག་འཛིན་གྱི་ཚུལ་ཁྲིམས་ཡག་ཤོས་ཡོད་མ་རེད་དེ། མཆོག་མ་ཡིན་པ་ལ་མཆོག་ཏུ་འཛིན་གྱི་ཡོད་རེད། བྱས་ཙང་འདི་གཉིས་སྤང་དགོས་རེད་ཟེར་བ་རེད། ད་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་དེ་འདྲ་བ་གཙང་སྦྲ་ཅན་གཉིས་བསད་ཟེར་བ་བཞིན་དུ། དོན་གཞན་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་མཆོག་འཛིན། དེ་ནས་ཚུལ་ཁྲིམས་མཆོག་འཛིན་གཉིས་པོ་དེ་སྤོང་དགོས་རེད་ཟེར་བ་རེད། ཡུལ་འཁོར་འཁོར་དང་བཅས་བཅོམ་ན་ཟེར་ན། ཡུལ་འཁོར་རུ་ཟེར་དེ་དེ་རེད་པ། ག་སོ་རེད། ཡུལ་དེ་རེད་པ། ཡུལ་འཁོར། ཡུལ་འཁོར་བཅས་ཏེ་ཡུལ་འཁོར་ཁོ། དེ་ནས་ཡུལ་འཁོར། ཡུལ་འཁོར་ཟེར་དེ་དེ་རེད་པ། ཡུལ་འཁོར་ཟེར་མཁན་དེ་དེ་ལུང་པ་རེད། འཁོར་དང་བཅས་པ་ལུང་པ་ན་བསྡད་མཁན་གྱི་ཨ་ནི་མི་དེ་ཚོ་འདྲ་པོ་རེད། དེ་ན་ནི་དེ་ནང་བཞིན་སྐྱེ་མཆེད་ཟེར་མཁན་དེ་འཁོར་དང་བཅས་པ་ཟེར་དེ་མཚོན་གྱི་ཡོད་རེད། ཡུལ་འཁོར་ཟེར་དེ་སྤྱོད་ཡུལ་ཟེར་དེ་རེད་དེ། མདོར་ན་སྐྱེ་མཆེད་སྤྱོད་ཡུལ་ཟེར་ན། ད་མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། ལུས་ཡིད་ཀྱི་སྐྱེ་མཆེད་འདི་རེད། འདི་སྐྱེ་མཆེད་དྲུག་པོ་གི་ཡུལ་དྲུག་ཡོད་རེད་བ། འདི་ལ་ཟེར་དགོས་རེད། སྐྱེ་མཆེད་སྤྱོད་ཡུལ་ཟེར་དེ། མིག་ལ་སོགས་པའི་ནང་གི་སྐྱེ་མཆེད་དེ་ནི་དྲུག་བྱས། ཨ་ནི་གཟུགས་ལ་སོགས་པའི་དེ་ནི་གཟུགས་ལ་སོགས་པའི་ཕྱིའི་སྐྱེ་མཆེད་དྲུག་ཡོད་རེད། འདི་ཚང་མ་བཅོམ་ཞིང་བདག་མེད་རྟོགས་ཐུབ་པ་ཡིན་ན། ཨ་ནི་མི་དེ་དག་པ་ཉིད་དུ་འགྱུར་ཟེར་ན། མི་དེ་དྲི་མ་གིས་དག་པའི་འཕགས་པའི་གང་ཟག་ཉིད་དུ་འགྱུར་ཞེས་དེ་གསུངས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། དོན་གཞན་ལ་དགོངས་ནས་གསུངས་པའི་མདོ་འདི་ཚོ་རེད་ཟེར་བ་རེད། ད་འདི་ཚོ་དགོས་པ་ག་རེ་བྱས་གསུངས་པ་རེད་ཟེར་ན། འདིར་ཆོས་དེ་བརྙས་བཅོས་དེ་རེད་དགོངས། དེར་དགོས་པ་ག་རེ་རེད་ཟེར་ན། ཆོས་ནི་རྟོགས་པར་སླ་བས་དམན་པ་ཡིན་ནོ་ཞེས། ཆོས་ལ་བརྙས་པའི་གཉེན་པོ་ཟེར། འདི་ལ་ཆད་པ་རེད་གསུངས་འདུག་མཁན་རྣམས། ཞེས་ཆོས་ལ་བརྙས་པའི་གཉེན་པོ་ཟེར་དགོས་རེད་གསུངས་འདུག་ད་འདི་རེད། འདི་ད་ལྟ་དེ་དོན་གཞན་ལ་དགོངས་པའི་མདོ་གསུངས་པའི་རྒྱུ་མཚན་དེ། ཁ་ཤས་ཀྱིས་ཡང་ཆོས། ནང་པའི་ཆོས་དེ་ད་ཧ་མ་གོ་ག་རེ་རེད། ལས་སླ་པོ་ཞེ་པོ་རེད་བ་ཟེར། དེ་འདྲ་གི་ཆོས་ལ་བརྙས་བཅོས་བྱེད་མཁན་དེ་འདྲ་ཡོད་རེད་ཟེར་བ་རེད། དེ་འདྲའི་བརྙས་བཅོས་བྱེད་མཁན་གཉེན་པོ་ལ་ཨ་ནི་ད་ལྟ་དེ་དོན་གཞན་ལ་དགོངས་པའི་མདོ་དེ་ཚོ་གསུངས་བཞག་པ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་། མདོར་ན་དེ་རེད། འདི་རེད་བ་ག་སོ་རེད། ད་དང་པོ་དེ་རེད་བ་ག་སོ་རེད་དེ། མཉམ་པ་ཉིད་ལ་དགོངས་པའི་མདོ་ཟེར་མཁན་དེ། དགོས་པ་སངས་རྒྱས་ལ་བརྙས་བཅོས་བྱེད་པའི་གཉེན་པོར། དགོངས་གཞི་མཉམ་པ་ཉིད་གསུམ་ལ་དགོངས་ནས། ང་སངས་རྒྱས་རྣམ་གཟིགས་ཡིན་ཞེས་གསུངས་པའི་མདོ་ལྟ་བུ་རེད་ཟེར་བ་རེད། ད་ད་ལྟ་དེ་དོན་གཞན་ལ་དགོངས་པའི་མདོ་ཟེར་མཁན་དེ། དགོས་པ་ཆོས་ལ་བརྙས་བཅོས་བྱེད་པའི་གཉེན་པོ་ལ། དེ་ནས་དགོངས་གཞི་དོན་གཞན་ལ་དགོངས་ནས་ཕ་དང་མ་ནི་བསད་བྱ་ཡིན་ཞེས་གསུངས་པ་ལྟ་བུ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་ད་ལྟ་དེ་དོན་གཞན་ལ་དགོངས་པའི་མདོ་ཟེར་ནས་གསུངས་པའི་དགོས་པ་འདྲ་པོ་དེ། ཆོས་ནི་རྟོགས་པར་སླ་བས་དམན་པ་ཡིན་ནོ་ཟེར་དུས། ཆོས་ཟེར་མཁན་དེ་གོ་བདེ་པོ་ཞེ་པོ་རེད། བྱས་ཙང་དེ་ཡིན་དུས་དེ་ནས་ཞེ་པོ་ཅིག་དཀའ་ངལ་ཆེན་པོ་དེ་ནས་མ་རེད། རྟོགས་ཟབ་པོ་དགོངས་པ་ཟབ་པོ་དེ་ནས་ག་མ་རེད། དགོངས་པ་སྐྱོ་པོ་རེད། དགོངས་པ་གཏིང་ལོན། ཆོས་ནི་རྟོགས་པར་སླ་བས་ཟེར། ཆོས་དམ་པའི་ཆོས་ཟེར་མཁན་དེ་ཤེས་ལས་སླ་པོ་རེད། བྱས་ཙང་དམན་ཏེ་གཏིང་རིང་པོ་གང་ཡོད་མ་རེད་ཟེར་ནས། ཆོས་ལ་བརྙས་པའི་གཉེན་པོ་ལ་ཨ་ནི་ད་ལྟ་དེ་དོན་གཞན་ལ་དགོངས་པའི་མདོ་གསུངས་པ་རེད་ཟེར་བ་རེད། བྱས་ཙང་ཆོས་ནི་རྟོགས་པར་སླ་བས་དམན་པ་ཡིན་ནོ་ཞེས་ཆོས་ལ་བརྙས་པའི་གཉེན་པོ་ཟེར་བ་རེད། ད་དུས་གཞན་ལ་དགོངས་ནས་གསུངས་པའི་མདོ་དེ་རེད། དགོངས་གཞི་དུས་གཞན་མ་འོངས་པ་ལ་སྐྱེ་བ་ལ་དགོངས་ནས་ཟེར་དུས་ད་འདི་རེད། འདི་དུས་གཞན་ལ་དགོངས་པའི་མདོ་རེད་བ། དུས་གཞན་མ་འོངས་པ་ལ་སྐྱེ་བ་ལ་དགོངས་ཟེར་ན། འདི་རེད། འདི་གསུངས་ར། འདི་དགོངས་གཞི་བཤད་པ་རེད། དེ་མ་འོངས་པ་ནམ་ཞིག་བདེ་བ་ཅན་དུ་སྐྱེ་རུང་བ་གཅིག་ལ་དགོངས་ནས་ཟེར་བ་རེད། དུས་གཞན་མ་འོངས་པ་ན། མ་འོངས་པ་ལ་ས་དེ་མ་རེད། དུས་གཞན་མ་འོངས་པ་ལ་ཨ་ནི་བདེ་བ་ཅན་དུ་སྐྱེ་སྲིད་པ་ལ་དགོངས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་ཚིག་གཅིག་ཚར་གཅིག་ཚིགས་བཅད་གཅིག་འདོན་པ་ཡིན་ན་བདེ་བ་ཅན་དུ་སྐྱེ་བར་འགྱུར་རོ་ཞེས་གསུངས་པ་ལྟ་བུ་དེ་ཡིན་ཟེར་བ་རེད། དགོས་པ། ལེ་ལོ་ཅན་རྗེས་སུ་བཟུང་བའི་ཆེད་དུ་རེད། ད་མི་ཉོབ་ཏོ་ཁ་ཤས་ཡོང་གི་རེད། ད་བདེ་བ་ཅན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་ད་ཕར་བཞག་བདེ་བ་ཅན་ལ་སྐྱེ་ཡས་ལ་དཀའ་ལས་ཁག་པོ་ཡོང་ས་རེད། བདེ་བ་ཅན་སྐྱེ་ཡས་ལས་སླ་པོ་ཡོང་དཔེ་དཀའ་ལས་ཁག་པོ་ཡོང་ས་རེད། ངས་ནི་འོང་ས་མ་རེད་ཟེར་ནས་ཉོབ་ཏོ་བྱེད་བསྡད་མཁན་དེ་འདྲ་ཡོད་རེད་ཟེར་བ་རེད། དེ་འདྲའི་ཉོབ་ཏོ་བྱེད་མཁན་དེ་ཚོའི་ཆེད་དུ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་དེ་འདྲའི་གི་སེམས་ཁྲལ་བྱེད་དགོས་མ་རེད། ཚར་གཅིག་ཁྱོད་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་དང་ཁྱེད་རང་སྐྱེ་འགྲོ་གི་རེད་ཟེར་ནས་གསུང་གི་ཡོད་རེད། ད་འདི་དམིགས་ཡུལ་འདྲ་པོ་དེ་ནམ་ཞིག་ཁོ་སྐྱེ་སྲིད་པ་རེད་བ། སྨོན་ལམ་དེའི་རྐྱེན་སྐྱེ་སྲིད་པ་རེད་མ་གཏོགས་ལམ་སང་སྐྱེ་བ་དེ་ཡོད་མ་རེད་དེ། ཡིན་ནའི་ཁོ་ལེ་ལོ་ཡོད་པ་ལེ་ལོ་མེད་པ་བཟོ་ཡའི་ཆེད་དུ་རེད། བྱས་ཙང་དེ་རེད་བ། འདི་རེད། བྱས་ཙང་ད་མདོར་ན། སྨོན་ལམ་ཚིག་གཅིག་བཏབ་ན་དེ་རེད། ག་སོ་རེད། དགོངས་གཞི་དུས་གཞན་མ་འོངས་པ་ན་ཉི་མ་གཅིག་བདེ་བ་ཅན་ལ་སྐྱེ་སྲིད་པ་ལ་དགོངས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ཉོབ་ཏོ་དེ་ལ། ཁྱེད་རང་བདེ་བ་ཅན་སྐྱེ་དཀའ་ལས་ཁག་པོ་རེད་ཅེས་དེ་འདྲའི་བསམ་བློ་དེ་འདྲ་བཏང་དགོས་མ་རེད། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་ཚིག་གཅིག་བཏབ་བཞག་པ་ཡིན་ན་བདེ་བ་ཅན་དེར་སྐྱེའོ་ཞེས་པའི་གསུངས་པའི་མདོ་ལྟ་བུ་རེད་ཟེར་བ་རེད། འདི་གསུངས་པའི་དགོས་པ་ག་རེ་ཟེར་ན། ལེ་ལོ་ཅན་གྱི་གང་ཟག་རྣམས་རྗེས་སུ་བཟུང་བའི་ཆེད་དུ་གསུངས་པ་རེད། ལེ་ལོའི་གཉེན་པོ་ལ་གསུངས་པ་རེད་ཟེར་བ་རེད། ཨོ་རེད་ད། མདོ་བཞི་པ་དེ་གང་ཟག་གི་བསམ་པ་ལ་དགོངས་ནས་གསུངས་པའི་མདོ་ཟེར་ཏེ་དགོངས་པ། གང་ཟག་གི་བསམ་པ་ལ། གང་ཟག་གི་བསམ་པ་ལ་དགོངས་པའི་མདོ། དགོངས་པའི་མདོ་དེ་རེད། གང་ཟག་གི་བསམ་པ་ལ། མི་ཁ་ཤས་ཀྱི་བསམ་བློ་གཏོང་སྟངས་ལ་དགོངས་ནས་གསུངས་པའི་མདོ་རེད། སྦྱིན་པ་ལ་ཕྱོགས་འཛིན་གྱི་གཉེན་པོར་ཟེར་ན། དགོས་པ་སྦྱིན་པ་ལ་ཕྱོགས་འཛིན་གཉེན་པོར་ཟེར་ན། ད་དེ་རེད། གཉིས། ཁོ་གིས་ད་དགེ་བ་རྒྱ་ཆེན་པོ་བྱེད་དགོས་གལ་ཡོད་མ་རེད་ཟེར་བ་རེད། སྦྱིན་པ་ལས་ལྷག་པའི་དགེ་བ་ཅིག་རྩ་ནས་ཡོད་མ་རེད། ཚུལ་ཁྲིམས་ག་གེ་མ་རེད། བཟོད་པ་ག་གེ་མ་རེད། བསམ་གཏན་ག་གེ་མ་རེད། སྦྱིན་པ་རང་མཆོག་རེད། སྦྱིན་པ་ཏོག་ཙམ་བཏང་ན་ད་ག་རང་འགྲིག་གི་རེད། དེ་འདི་མ་གཏོགས་དགོས་ཡ་ཡོད་མ་རེད་ཟེར་བའི་དགོས་པ་སྦྱིན་པ་ལ་མཆོག་ཏུ་འཛིན་པའི་གཉེན་པོ་ལ། ཨེ་ཡང་སངས་རྒྱས་བཅོམ་ལྡན་འདས་མཚམས་མཚམས་ལ། དེ་ལ་དམིགས་ནས་ཟེར། འོ་ད་སྦྱིན་པ་གཏོང་པའི་ལས་ཀ་དེ་སྤྱིར་བཏང་ན་ཡག་པོ་རེད་དེ། ཚུལ་ཁྲིམས་སྲུང་བ་ལྟ་བུ་ལ་ཆ་བཞག་ན་ཁོ་ག་གེ་མ་རེད། ཐེབས་ཆག་ཐེབས་ཆག་དགེ་བ་ཐེབས་ཆག་ཐེབས་ཆག་རེད་ཟེར་སྨད་ར་བཏང་ནས་ཚུལ་ཁྲིམས་ལ་བསྔགས་པ་བརྗོད་པའི་མདོ་ལྟ་བུ་ཡོད་རེད་ཟེར་བ་རེད། ད་འདི་རེད། ཁོ་ཚུལ་ཁྲིམས་ལ་མཆོག་ཏུ་འཛིན་པ་རེད། ཁོ་སྦྱིན་པ་ལ། མི་ཁ་ཤས་འདི་འདྲ་ཡོད་རེད། དངོས་གནས་བྱས་པ་ཡིན་ན་ཁོས་ཀྱི་སྦྱིན་པ་གཏོང་ཐུབ། ཚུལ་ཁྲིམས་སྲུང་ཐུབ། བཟོད་པ་སྒོམ་ཐུབ་མཁན་མི་གཅིག་ཡིན་ན་ཡང་ཁོ་རང་གི་བསམ་བློའི་ནང་ལ་ད་སྦྱིན་པ་གཅིག་བཏང་ན་ད་ག་རང་འགྲིག་རེད། སྦྱིན་པ་ལས་ལྷག་པའི་དགེ་བ་ཅིག་ཡོད་མ་རེད། ཚུལ་ཁྲིམས་ཡང་སྦྱིན་པ་ལ་ལྟོས་ནས་ག་གེ་མ་རེད། བསམ་གཏན་ཡང་སྦྱིན་པ་ལ་ག་གེ་མ་རེད། དགེ་བ་ཡག་ཤོས་སྦྱིན་པ་རེད་བསམ་པའི་དེ་འདྲའི་གི་བསམ་བློ་ཡོད་མཁན་རེད། བསམ་བློའི་ནང་ལ་དེ་འདྲའི་གི་ད་བསམ་བློ་ངན་པ་དེ་མེད་པར་བཟོ་ཡའི་ཆེད་དུ་སངས་རྒྱས་བཅོམ་ལྡན་མཚམས་མཚམས་ལ་དེ་ལ་དམིགས་ཟེར་ན། འོ། སྦྱིན་པ་དེ་ལ་སྨད་ར་བཏང་དགོས། སྦྱིན་པ་དང་ཚུལ་ཁྲིམས་གཏུགས་ན་ད་སྦྱིན་པ་དེ་ག་གེ་མ་རེད། དགེ་བ་ཐེབས་ཆག་སྐྱོ་བོ་རེད། དེ་ལས་ད་ཚུལ་ཁྲིམས་ཞེ་པོ་ཅིག་ཡག་གི་རེད་ཟེར། ཚུལ་ཁྲིམས་ལ་བསྔགས་པ་བརྗོད་པའི་མདོ་ལྟ་བུ་རེད་ཟེར་བ་རེད། ད་དེ་དགོས་པ་ག་རེ། གསུངས་པའི་དགོས་པ་ག་རེ་རེད་ཟེར། དགོས་པ་འདི་རེད། དེ་ནས་སྦྱིན་སོགས་ཅུང་ཟད་བྱས་པ་ཙམ་གྱིས་ཆོག་པར་འཛིན་པའི་གཉེན་པོར་ཟེར། ད་འདི་གསུངས་པའི་དགོས་པ་འདྲ་བོ་དེ་སྦྱིན་སོགས་ཅུང་ཟད་ཙམ། སྦྱིན་པ་ལ་སོགས་པའི་དགེ་བ་ཅུང་ཟད་ཙམ་ཞིག་དགེ་བ་སྦྱིན་པ་ལ་སོགས་དགེ་བ་ཏོག་ཙམ་བྱས་ནས་ཆོག་པར་འཛིན་པ། ད་ག་རང་འགྲིག་འདུག་ད་དགོས་ཡ་མི་འདུག་ང་ཞེ་པོ་བྱས་ཚར་བ་ཡིན་བསམ་པའི་བསམ་བློ་ངན་པ་དེའི་གཉེན་པོ་ལ། ཨ་ནི་ད་ལྟ་དེ་གང་ཟག་གི་བསམ་པ་ལ་དགོངས་པའི་མདོ་དེ་གསུངས་པ་རེད་ཟེར་བ་རེད། དེ་ནས་དེ་རེད་པ། དེ་རེད། ད་ལྷག་འཕྲོས་དེ་བཤད་ཀྱི་འདུག་ད་འདི་ལ་གཅིག་ཚིག་རྐང་གཅིག་ཆད་པ་རེད་གསུངས་འདུག་མཁན་རིན་པོ་ཆེ། ང་རྒྱལ་འདོད་ཆགས་སྤྱོད་པ་དང་། གོང་མགོ་ལ་ཕྱིན་སོང་ཡི་གེ་ལ། ད་འདིར་ང་རྒྱལ་འདོད་ཆགས་སྤྱོད་པ་དང་། འགྱོད་དང་མ་ངེས་ལྡོག་པ་ནི། ཞེས་སོགས་ཀྱིས་དགོངས་ལྡེམ་དགོངས་སྤྱིའི་དགོས་པ་བསྟན་ཏོ་ཟེར་བ་རེད། དེ་ང་རྒྱལ་འདོད་ཆགས་སྤྱོད་པ་དང་། འགྱོད་དང་མ་ངེས་ལྡོག་པ་ནི། ད་གིན་ཕྱིན་ཚར་བ་རེད། ང་རྒྱལ་དང་གཅིག་འདོད་ཆགས་སྤྱོད་པ་དང་གཉིས། འགྱོད་པ་དང་གསུམ། མ་ངེས་ལྡོག་པ། ཞེས་སོགས་ཀྱིས། དེ་ནས་དགོངས་པ་གཅིག་གི་མདོ་བཞི་དང་། ལྡེམ་དགོངས་ཀྱི་མདོ་བཞི་སྤྱིའི་དགོས་པ་བསྟན་པ་རེད་ཟེར་བ་རེད། སྤྱིར་བཏང་ནས་ད་གིན་སྔོན་ལ་དགོས་པ་བཞི་བཞི་ཡོང་གི་འདུག་བ། ལྡེམ་པོར་དགོངས་པའི་མདོ་གསུངས་པའི་དགོས་པ་བཞི་ཡོད་རེད། སོ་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 ལ་དགོས་པ་རེ་རེ་བྱས་བཞི། དེ་བྱེ་བྲག་གི་དགོས་པ་རེད། ཨ་ནི་དགོངས་པ་གཅིག་གི་མདོ་བཞི་ལ་དགོས་པ་བཞི་ཡོད་རེད། བྱེ་བྲག་གི་དགོས་པ་རེད། ད་ད་ལྟ་འདི་ནི་ང་རྒྱལ་འདོད་ཆགས་སྤྱོད་པ་དང་། འགྱོད་དང་མ་ངེས་ལྡོག་པ་ནི་ཟེར་ཏེ། དགོངས་པ་གཅིག་གི་མདོ་བཞི་གི་སྤྱིའི་དགོས་པ་ཡང་རེད་ལ། ལྡེམ་དགོངས་ཀྱི་མདོ་བཞིའི་སྤྱིའི་དགོས་པ་ཡང་ཡིན་ཅེས་བསྟན་ཏོ་ཟེར་བ་རེད། ལགས་སོ། དགོངས་ཚུལ་པ་དང་། མཁའ་མཉམ་ཡན་ལག་བདེ་ཆེན་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐམས་ཅད།